རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། དམིགས་བསལ་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་དེ་ཆིབས་བསྒྱུར་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་སྤྱི་བཏང་ད་ལྟ་དམངས་གཙོ་གི་མཚན་ཉིད་དེ་རྒན་གྱིས་རབ་ཏུ་བྱེད་པ་རིགས་སུ་གནས་པ་ཟེར་ལབ་ནས་དཔེ་མི་སྲིད་འགྲེལ་བཤད་ཡག་པོ་སྐྱོན། མཚན་ཉིད་ཚང་བ་ཅིག་ཡིན་ན་ཡང་མི་མང་གིས་ག་ཚོད་མགོ་ཚོས་ཡོད་མེད་ཧ་མ་གོ་ར། དེ་ཡིན་དུས་ཀ་ནས་ད་ང་ཚོ་དམངས་གཙོ་ལ་རང་དབང་དང་དྲང་བདེན་དེ་འདྲ་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་ཀ་ནས་མི་མང་གི་དམངས་གཙོ་གོ་རྟོགས་ཡིན་གཅིག་མིན་གཅིག་གོ་རྟོགས་ཤེས་པ་ཅིག་དགོས་ཀྱི་རེད། དགེ་བཤེས་ལགས་ཀྱིས་ད་ལྟ་བཀའ་གནང་བ་ནང་བཞིན་ང་ཚོ་མི་མང་ཚོ་ཡིན་ན་ཡང་ཅིག་ག་ལབ་དགོས་རེད། ཏན་ཏན་གཟབ་གཟབ་བྱས་ནས་མ་འོངས་པ་ལ་ད་ལྟ་ང་ཚོ་ཚར་བ་དེ་ཚར་བ་རེད། དེ་ཡིན་ན་ཡང་མ་འོངས་པ་ལ་སྤྱི་འཐུས་ཡིན་ན་རེད། དེ་ག་ནང་བཞིན་གྱི་སྲིད་སྐྱོང་ཡིན་ན་ཚང་མ་ཐམས་ཅད་ལ་ཨ་ནི་འོས་བླུགས་པའི་སྐབས་ལ་གཟབ་གཟབ་གནང་ཡ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་གི་ཨ་ནི་ང་ཚོ་ལོ་5་ལ་ད་ང་ཚོ་འདུག་ཕྱིན་འགྲོ་དགོས་རེད་བ། འདི་ཏོག་ཙམ་དཀའ་ལས་ཡོད་རེད། ལས་འགུལ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་སྔོན་མ་ད་ལྟ་སྤྱི་འཐུས་ཀྱི་བདེན་པའི་མེ་ལྕེ་ལབ་ནས་ལས་འགུལ་ཅིག་སྤེལ་གནང་རེད། ཨ་ནི་དེ་དུས་སྐབས་ལ་ཡིན་ན་ང་ཚོ་འདྲ་བོ་ཅིག་ནས་ས་གནས་འདི་ནང་ནས་འདི་ནས་བདེན་པའི་མེ་ལྕེ་འཁྱེར་བྱས་ཡ་གི་ག་རེ་ཟ་ཝན་ཀུ་ཝར་ལ་ང་ཚོ་འགྲོ་འདི་འདྲ་ཕྱིན་ཡོད་རེད་བ། དེ་ཡིན་དུས་ཀ་ནས་ལས་འགུལ་སྤེལ་བ་ཡིན་ན་བཀའ་ཤག་དང་སྤྱི་འཐུས་ཀྱི་ལས་འགུལ་སྤེལ་བ་ཡིན་ན་མི་མང་གིས་ཏན་ཏན་ཡང་མཉམ་ཞུགས་གནང་གི་རེད་དྲན་གྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་འདི་དང་མཉམ་པོ་ད་མང་པོ་ཞུ་ཡ་མེད། ད་ཡང་འདི་མི་མང་པོ་ཅིག་དུས་ཚོད་བཀག་གི་དྲན་འདུག་ར། བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཐོག་ལ་ད་ལྟ་དགེ་བཤེས་ལགས་ཀྱིས་ཟབ་ཞིང་རྒྱས་པ་གནང་སོང་། བཀའ་སློབ་གནང་སོང་། ད་ངེད་ཀྱིས་འདི་ནང་ནས་ད་བཀའ་ཤག་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་སྤྱི་འཐུས་ཡིན་ན་རེད། འདི་ཚོ་གི་10%ནང་ནས་ག་ཚོད་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། ད་ལྟ་རེད་བ། ད་ལྟ་བར་སྐབས་ཅིག་ལ་ད་ཅི་གང་མཐོང་ཡ་མེད་རྒྱུ་འདྲ་ཞིག་མཐོང་སོང་། ད་ང་རང་གིས་ད་མ་ཤེས་པ་ཡིན་ན་ཧ་མ་གོ། ཅི་གང་མཐོང་གི་མི་འདུག 10%ནང་ནས་ད་བརྒྱ་ཆ་ག་ཚོད་ང་ཚོས་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། ཨ་ནི་འདི་གཅིག་ཞུ་ཡ་ཡིན། ད་ད་ལྟ་ཨ་རི་ཐེབས་རྩ་ད་ལྟ་ཨ་རི་གིས་ད་ལྟ་ང་རང་ཚོ་ལ་རོགས་དངུལ་ས་ཡ་23ཅིག་ད་ད་ལྟ་རག་ཡོད་རེད། ད་གཏམ་བཟང་ཅིག་གོ་གི་འདུག་ད་འདིའི་ནང་ནས་ས་ཡ་10དེ་བོད་ནང་བཏང་ཡ་ཡིན་པ་བྱས། ས་ཡ་13དེ། ས་ཡ་33ནས་10བོད། 33རེད། 23ང་རང་ཚོ་ལ། ཨོ། 23དེ་ང་ཚོ་ལ་རག་གི་ཡོད་རེད། ད་འདི་ཁ་སང་བཀའ་ཤག་གི་གཏམ་བཤད་གཅིག་ནང་ལོགས་ལ་འདི་ཐད་ཀར་ང་ཚོ་རག་ཡ་ཡོད་པ་ཅིག་བྱུང་ན་འདྲ་བོ་ཅིག་ད་ངས་ནོར་མེད་ན་འདི་འདྲའི་གཏམ་བཤད་འདུག་ང་དཔེ་དགའ་བོ་བྱུང་ཟེར་བ། དེ་ཡིན་དུས་ག་ནས་ཨ་ནི་འདིའི་ཐད་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཏན་ཏན་མ་འོངས་པ་ལ་འདིའི་ཐོག་ལ་དགོངས་པ་ཆེ་བཞེས་གནང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ལབ་པ་ཡིན་ན། 9%ལབ་དུས་ཙམ་པ་ལ། ཕལ་ཆེར་ངས་ནོར་མེད་ན་ས་ཡ་23ལ 9%བྱེད་དུས་ཙམ་པ་ལ་འབུམ་20 དང་སྟོང་ཕྲག་7ཕལ་ཆེར་འདི་འདྲ་ཅིག་ཆགས་ཀྱི་འདུག་དྲན་ཟེར་བ། ཨ་ནི་འདི་ག་ཅིག་ཨ་ནི་ང་ཚོ་གི་པེ་ཤག་ཅིག་འདུག་ཅེས་གྱོང་གུད་རང་བཞིན་གྱི་རག་འགྲོ་གི་རེད། ཨ་ནི་ཨ་རི་ཐེབས་རྩ་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཐེབས་རྩ་ཚོགས་པ་འདི་ཚོ་གི་སྔོན་མ་ང་ཚོ་གཞུང་གི་ཐོག་ནས་ལས་འགུལ་འདི་འདྲའི་སྤེལ་ཆོག་གི་མེད་པ་སོང་ཙང་གཞུང་འབྲེལ་མ་ཡིན་པའི་རྣམ་པ་ཐོག་ལ་འདུག་བཞག་བཞག་པ་འདི་འདྲ་རེད། དེ་ཡིན་དུས་ག་ནས་ཕྱིས་སུ་ཨ་ནི་ད་ཁོ་རང་ཚོ་གྲལ་ཁ་དེ་ཚོ་སྤྱི་སྤྱོད་སྒེར་བདག་འདྲ་བོ་བྱས་ནས་ད་ག་འདྲ་ཤུགས་ཆེན་པོ་ཅིག་ལས་འགུལ་སྤེལ་འདི་འདྲ་གནང་ཡོང་དུས་ཙམ་པ་ལ་འདི་ཚོ་ག་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་མ་འོངས་པ་ལ་སྟངས་འཛིན་བྱེད་ཀྱི་ལམ་ཁ་ཅིག་ཡོད་རེད་ཡོད་མ་རེད་ཟེར་འོ་འདི་འདྲ་ཅིག་བཀའ་འདྲི་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ནས་ངས་ཁ་སང་ཉེ་བའི་ཆར་ལ་ད་ལྟ་གནས་ཆུང་གི་བཀའ་ལུང་ཅིག་དང་འབྲེལ་བའི་ཐོག་ནས་ང་རང་བསམ་ཚུལ་ག་རེ་བྱུང་སོང་ལབ་ན། དུས་རབས་21སླེབས་བསྡད་ཡོད་རེད། དུས་རབས་21འདི་འདྲའི་ཅིག་ལ་ཨ་ནི་ང་ཚོའི་གི་འོས་བསྡུ་སྐབས་མཚམས་འདི་འདྲའི་ཅིག་ལ་ཨ་ནི་ཅིག་ལས་འགུལ་འདི་འདྲའི་འདྲ་བོ་འདི་འདྲའི་སྤེལ་བྱས་ཨ་ནི་འདི་འདྲའི་གནང་པ་ཡིན་ན། དུས་རབས་18་19ལ་མར་འགྲོ་བསྡད་རྒྱུ་འདྲ་བོ་ཅིག་མ་གཏོགས་21དང་ཨ་ནི་དེང་དུས་ཀྱི་རྣམ་པ་འདྲ་བོ་ཅིག་གང་ཡང་མཐོང་གི་མི་འདུག་ཨ་ནི་འདི་གི་ཐོག་ནས་མ་འོངས་པའི་གི་གཞོན་སྐྱེས་ཚོ་ལ་ཡིན་ན་ཡང་འགྲེལ་བཤད་རྒྱག་ཡ་ཡིན་ན་དཀའ་ལས་ཁག་པོ་བྱེད་རོགས། འདི་དཔེ་མི་སྲིད་ཚོར་པོ་འདུག་ཞུ་ཡ་གཅིག་འདི་ཡིན། ཨ་ནི་ད་ལྟ་འདི་གཅིག་སྐད་ཆ་དྲིས་དྲན། ད་ལྟ་བོད་ཁྱིམ་གྱི་སློབ་ཡོན་ད་ལྟ་བུ་གསོ་ཁང་གི་དེ་ལ་སྤྱི་འཐུས་གྲོས་ཚོགས་ནས་དངུལ་བཀའ་འཁྲོལ་མང་པོ་ཞེ་པོ་ཅིག་ཞུ་གི་འདུག་དྲན་སོང་། ང་རང་སྤྱི་འཐུས་གྲོས་ཚོགས་ལྟ་བའི་སྐབས་ལ་རེད་བ། འདི་ངས་ནོར་མེད་ན་ནི་ལོ་གཅིག་སྔོན་རྩིས་ཀྱི་འདི་ནང་ལ་འབུམ་1000ལྷག་འདི་འདྲའི་རུ་ཞུ་གི་འདུག་དྲན་ཟེར་བ། འདི་ནོར་མེད་ན་རེད་ད། འདི་ཡིན་དུས་ངས་ག་རེ་བསམ་གྱི་འདུག་ལབ་ན་བུ་གསོ་ཁང་སྔོན་མ་འཛིན་སྐྱོང་གནང་མཁན་སྲས་མོ་སྐུ་ཞབས་ལགས་རེད། སྲས་མོ་སྐུ་ཞབས་ཀྱིས་ ལོ་སྟོང་ཕྲག་འདི་འདྲའི་གཅིག་ལ་ཨ་ནི་འཛིན་སྐྱོང་གནང་བྱས་བསྡད་བྱས་མ་རྩ་ཅིག་ག་ཅིག་བཙུགས་ཐུབ་ཡོད་མ་རེད། གལ་སྲིད་ཨ་ནི་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཕོག་ཀྱོག་འདྲ་བོ་དེ་ནི་ཡིན་ན་མ་རྩ་ཤུགས་ཆེན་པོ་ཅིག་བཙུགས་བྱས་ལྷག་དགོས་ཡ་ཅིག་རེད། འདི་ག་ཅིག་ནས་ཨ་ནི་པེ་ཤག་འདི་ཚོ་ག་པར་ལ་ཨ་ནི་འགྲོ་གི་ཡོད་རེད། འདིའི་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་སྟངས་འཛིན་གནང་གི་ཡོད་རེད་ཡོད་མ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལན་དུ་ཕུལ་ལན་འགྲོ་རེ་བྱས་བཞག་ཡ་ཟེར། ངས་ལན་དུ་ཕུལ་བཞག་པ་རེད། འདི་དྲི་བ་མང་པོ་ཞེ་དྲག་མི་འདུག་ད། འགྲོ་རེད་ཟེར་ར། རེད། ད་ད་ལྟ་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ངེད་ཀྱིས་གོང་དུ་ཞུས་ནང་བཞིན་ལས་འགུལ་འདི་སྤེལ་དགོས་ཀྱི་རེད་ཟེར་བྱས་ནས། གསུང་ཡ་དེ་རེད། དེ་བདེན་པ་རེད། ང་གཉིས་བསམ་ཚུལ་གཅིག་པ་རེད། ག་ལབ་ན། དེའི་སྔོན་ལ་ང་ཚོ་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་སྤྱི་འཐུས་རང་གི་ལས་འགུལ་ཅིག་སྤེལ་ཡོད་རེད། ད་ག་ནང་བཞིན་བཀའ་སྤྱི་གཉིས་ཀ་ཐང་ལ་བབས་ནས་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡོད་རེད། དེ་དུས་མང་ཚོགས་ཡིན་པ་ཡིན་ན་ཡང་ཅིག་ཚོགས་པ་དང་མཉམ་ཞུགས་མང་པོ་བྱས་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ག་ཡང་སྐབས་དེ་དུས་ལས་འགུལ་ཡག་པོ་སྤེལ་བསྡད་ཀྱི་ཡོད་རེད། ད་བར་སྐབས་གཅིག་ལ་ཡ་ནི་ང་ཚོ་གི་རྩ་དོན་ཁ་ཕྱོགས་འདྲ་བོ་དེ་རྦད་དེ་འགྱུར་བ་ཅིག་ཐེབས་བྱས་ནས། ལ་ཕར་རྒྱབ་ལ་རྩོད་ཡ་ལས་ནང་ལ་ཚུར་རྒྱབ་ནས་རྩོད་ཡ་དེ་མང་འདྲ་བོ་ཅིག་ཆགས་འོང་དུས་སྒང་ལ། ད་ད་ལྟ་ང་ཚོ་སྐབས་17པའི་སྤྱི་འཐུས་ལ་ཆ་བཞག་པ་ཡིན་ན་ཁྱེད་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན། ང་དང་ངའི་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་ཅིག་དང་ང་གཉིས་ཀྱིས་ཡིན་གཅིག་མིན་གཅིག་གི་དེ་ནས་ག་རེ་ཟེར་དགོས་རེད་ད། བཀའ་སྤྱི་ལྷན་རྒྱས་ཀྱི་ངོས་ནས་གཞུང་མང་མཉམ་དུ་འཛོམས་བྱས་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་ཅིག་འཁྱེར་བ་ཡིན། གྲོས་ཆོད་དེ་འཁྱེར་དགོས་ཡ་གི་རྒྱབ་ལྗོངས་དེ་ངས་དེ་དུས་ཞུས་དུས་སྒང་ལ། གཞི་རྩའི་ང་ཚོ་རྩ་དོན་འཐབ་རྩོད་ཀྱི་གཞུང་ཅིག་ཆགས་བསྡད་ཡོད་པ་དེ་མང་ཚོགས་ཀྱིས་དྲན་གསོ་བྱེད་ཐུབ་ཡ་ཅིག་དང་། ལྷག་པར་དུ་བར་སྐབས་གཅིག་ནས་མང་ཚོགས་ཀྱི་མགོ་འདྲ་བོ་དེ་འཐོམས་བྱས་ནས། ཅིག་རྩ་དོན་འཐབ་རྩོད་དེ་དྲན་པ་བརླག་འགྲོ་ཡ་གི་ཅིག་བརླག་གི་མེད་འགྲོ་བསམ་བསམ་གི་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་། དེ་ནས་ནང་ཁུལ་གྱི་བཀའ་མོལ་འདྲ་བོ་དེ་ཉུང་རུ་འགྲོ་ཡ་ལ་ཡ་ཁོ། ཚང་མས་གཞུང་བཀའ་སྤྱི་གཉིས་ཀ་མར་བབས། གཞུང་མང་གཉིས་ཀས་མཉམ་དུ་ལས་འགུལ་ཅིག་སྤེལ་ཡིན་ན། ཁོ་གཞི་ནས་ཅིག་དགྲ་བོ་དྲན་པ་གསོ་ཡ་ལ་ཕན་ཐོགས་ཡོད་ས་རེད་ཅེས་ནས། དེ་རྒྱབ་ལྗོངས་རྒྱུ་མཚན་དེ་བྱས་པའི་གི་ཐོག་ནས་གྲོས་ཆོད་ཅིག་འཁྱེར་བྱས་གྲོས་ཆོད་དེ་འགྲོ་ཐུབ་ཡོད་རེད། འགྲོ་ཐུབ་ཡོད་རེད་དེ་ཡིན་ན་ཡང་ད་རྗེས་ནས་མར་ལག་བསྟར་བྱེད་མཁན་ལ་འགྲོ་ཡོང་དུས་སྒང་ལ་ད་ལག་བསྟར་བྱེད་ཡ་དེ་སྐབས་སུ་དེ་ནས་འགྲོ་སོང་རེད། དེ་ནས་བཀའ་འཁྲོལ་དང་དེ་འདྲའི་གི་ཐོག་ནས་གནས་ཚུལ་མང་པོ་འདྲ་བོ་ཆགས་ནས་མཐའ་མ་དེ་ལ་ང་གཉིས་གྲོས་ཆོད་དེ་གི་ཁ་ཕྱོགས་འདྲ་བོ་དེ་འགྱུར་བ་འདྲ་ཞིག་ཐེབས་ནས་ཞུ་གཏུག་འདྲ་ཞིག་ངོ་ལ་ཕར་འགྲོ་བཞག་སོང་། དེ་ངས་ཐེངས་མ་ཁ་ཤས་ཅིག་ལ་དེ་མཇུག་སྐྱོང་ཅིག་བྱས་ཡིན་ཏེ། ཡང་དེ་ལ་ནུས་པ་དེ་འདྲ་ཞིག་ཐོན་མ་སོང་། བྱས་ཙང་དེ་ཡིན་ཙང་ཁྱེད་ཀྱིས་གསུངས་པ་ནང་བཞིན་ལས་འགུལ་གལ་ཆེན་པོ་རེད་ལ། ཨ་ནི་ལས་འགུལ་སྤེལ་སྟངས་དེ་ཡང་སྐབས་སྐབས་ལ་གཞུང་གིས་སྣེ་ཁྲིད་དགོས་ཀྱི་འདུག་སྐབས་སྐབས་ལ་མང་ཚོགས་ཀྱིས་སྣེ་ཁྲིད་དགོས་ཀྱི་འདུག་དེ་ག་རེ་ཟེར་དགོས་རེད་ད། གལ་ཆེན་པོ་ཡིན་པ་དེ་ད་ང་གཉིས་བསམ་ཚུལ་གཅིག་པ་རེད། མ་འོངས་པ་ཡིན་ན་ཡང་། ལྷག་པར་དུ་ང་ཚོ་ད་དགྲ་བོ་དྲན་པ་བརྗེད་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་སྐབས་དེ་དུས་ང་ཚོ་དྲན་པ་གསོ་ཡ་གི་ཆེད་དུ། ལས་འགུལ་ཟེར་ཡ་དེ་ངས་ད་གིན་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ང་ཚོ་ལས་འགུལ་ཟེར་ཡ་དེ་གཉིད་རེ་མཁོ་སྤྲོད་བྱེད་དགོས་ན་ཡ་སད་ཡ་གི་ཆེད་དུ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཤེས་ཀྱི་ཡོད། དེ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འདྲ་བོ་ཆ་བཞག་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུ་གཏུག་ཁག་རིམ་པ་འགྲོ་བསྡད་ཀྱི་ཡོད་རེད། སྤྱི་འཐུས་དེ་ཚོ་ཚར་མང་པོ་འགྲོ་ཡོད་རེད། ད་ག་ནང་བཞིན་པའི་རྒྱ་གར་གྱི་གྲོས་ཚོགས་རིམ་པ་གི་ནང་ལོགས་ལ་ཡང་ང་ཚོ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་གྲོས་ཚོགས་ནང་ཚོགས་ལ་མི་སྒེར་ལ་ཞུ་གཏུག་འགྲོ་བསྡད་ཀྱི་ཡོད་རེད། ཞུ་གཏུག་འགྲོ་བའི་ཞོར་ལ་ཡང་མང་ཚོགས་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་བོད་ནང་ཛ་དྲག་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཤག་རྒྱལ་ཁབ་ངོས་ནས་ཨ་ནི་མི་མང་གི་ངོས་ནས་སྲིད་གཞུང་ངོས་ནས་ཟེར་ནས་ང་ཚོ་འདི་འདྲས་ཀྱི་ཞུ་གཏུག་རིམ་པ་ཁག་མང་པོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འདུག་སེ་རིམ་པ་མང་པོ་ཅིག་འགྲོ་ཡོད་རེད། ད་ག་ནང་བཞིན་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་དོན་གཅོད་ཁག་གི་ཐོག་ནས་རེད། ད་ལྟ་ཅིག་ཡུ་རོབ་ཁག་གི་དོན་གཅོད་ཁག་དེ་འདྲས་ཀྱི་ཐོག་ནས་ཡང་ཨ་ནི་ལྷག་པར་དུ་སུད་སི་དང་སྦེལ་ཇམ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ལས་འགུལ་ཏོག་ཙམ་གནད་འགག་ཡོད་རྒྱུ་དེ་འདྲས་ཀྱི་ད་བོད་ཀྱི་རྒྱལ་ཚོགས་རེད། ད་ག་ནང་བཞིན་ཡུ་རོ་པན་རེད། དེ་གའི་ཐོག་ནས་ཅིག་གྲོས་ཆོད་བཞག་ཐུབ་ཡ་དང་དེ་འདྲས་ཀྱི་གནད་འགག་ཡོང་གི་ཡོད་རེད། དེ་ཡིན་ན་ད་ང་ཚོ་ལ་དེ་གི་འདོད་པ་གང་ཅིག་ཡོང་གི་ཡོད་རེད་ཟེར་ན། ད་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚང་མ་རང་གཞན་ཚང་མ་ལ་འདོད་པ་གང་ཅིག་ཡོང་གི་ཡོད་མ་རེད། ད་ཁོ་ལྷག་པར་དུ་ཅིག་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་སྙོབ་ཡ་དེ་ཏོག་ཙམ་ཉུང་ཡ་གི་སྐྱོན་ཅིག་སླེབས་ཀྱི་ཡོད་རེད། དེ་ག་རེ་ལབ་ན། དེ་ཕྱོགས་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་པ་རེད། ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ཀྱི་དབང་གིས་སྔས་མ་ནང་བཞིན་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་མེད་ཡོང་དུས་སྒང་ལ་ད་ང་ཚོ་གི་ཨ་ནི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་ཆགས་བསྡད་ཡོད་རེད། ད་དཔལ་ལྡན་སྲིད་སྐྱོང་ཨ་ནི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡང་ད་སྔས་མ་ལས་ཤུགས་མང་དུ་བསྐྱོན་ནས་ཕེབས་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཁྱེད་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་ང་ཚོ་གི་སྡུག་སྐད་ཤོར་བསྡད་དེ་དེ་རེད། ད་ཨ་ནི་རྒྱལ་སྤྱི་ལས་ཨ་ནི་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་རྒྱ་བལ་འབྲུག་གསུམ་ཟེར་ན་ད་བལ་ཡུལ་དང་འབྲུག་ད་སྐད་ཡོད་མ་རེད། གཞིས་ཆགས་ཁག་ལ་སྐོར་ར་མང་བསྐྱོན་བསྡད་ཡ་གི་གནས་སྟངས་ཅིག་ ཆགས་པ་རེད། ད་འདི་ཆགས་པ་རེད་ཟེར་ནས་ཞུས་པ་རེད། ཞུས་འོང་དུས་སྒང་ལ་ཡང་ཁོ་ཏག་ཏག་བསྡད་དང་མ་བསྡད་ཀྱི་ཐོག་ནས་ཡང་བསམ་ཚུལ་མང་པོ་བྱུང་ཡོད་རེད། བྱས་ཙང་ད་འདི་འདྲའི་གི་གནས་སྟངས་འདི་ཁོ་ཡོང་གི་རེད། ཡང་མ་འོངས་པ་ཡིན་ན་ང་ཚོས་འདིའི་ཐོག་ལ་ཤུགས་རྒྱག་དགོས་ཡ་གནས་སྟངས་འདི་མཐོང་གི་ཡོད། དེ་ནས་ཨ་རིའི་གི་རོགས་དངུལ་གྱི་སྐོར་དེ་ང་ཚོས་ད་ལྟ་བཀའ་མོལ་ཆེར་མ་གནང་ན་བསམ་བྱུང་། ག་རེ་རེད་ཟེར་ན་ད་ལྟ་རོགས་དངུལ་འདི་གནང་ཡག་གི་བཀའ་འཁྲོལ་དེ་ཐོབ་ཡོད་རེད། ཡིན་ན་གནང་ལུགས་གནང་སྟངས་འདི་སྐོར་ལ་ད་ལྟ་ཐག་ཆོད་ཡོད་མ་རེད། སྔས་མ་ཡིན་ན་ཨ་རིའི་རོགས་དངུལ་དེ་ཐད་ཀར་སླེབས་ཡག་གི་ཐོག་ལ་ཡ་བཀའ་ཤག་སྔས་མའི་སྐབས་སུ་འབད་བརྩོན་བྱས་ནས་ཐད་ཀར་ཅིག་ས་ཡ་1་ཅིག་རག་པ་གི་གནས་སྟངས་ཅིག་བྱུང་བ་རེད། རེད་དེ་ཡིན་ན་ཡང་ཨ་ནི་ཡང་བཀའ་ཤག་རྗེས་མའི་སྐབས་སུ་ད་འདི་ཐད་ཀར་སླེབས་ཡག་འདི་ཡག་པོ་མི་འདུག་ཟེར་བྱས་ནས་ད་བརྒྱུད་ནས་སླེབས་ཡག་འདི་སྒང་ལ་ཕར་འདུག་སེ་བསྒྱུར་སོང་བ་ད་དེ། བྱས་ཙང་དེ་སྐབས་དེ་དུས་ཁྱེད་ཀྱི་ཐུགས་སྣང་བྱུང་བ་ལ་ངས་གྲོས་ཚོགས་རང་གི་ནང་ལ་འདི་བཀའ་མོལ་དེ་ཞུས་པ་ཡིན། ག་ལབ་ན་སྐབས་དེ་དུས་སྲིད་སྐྱོང་གི་རྟགས་མ་བཞེས་མཁན་སྤུ་གུ་20་རྩ་གྲངས་ཅིག་བྱུང་བ་རེད། ད་སྲིད་སྐྱོང་གི་རྟགས་མ་བཞེས་དུས་ག་ལ་སྒོར་མོ་འབུམ་རེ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 ་ཕུལ་དགོས་ཀྱི་རེད། ང་ཚོ་གི་ཚོད་དཔག་གི་ནང་ལོགས་ལ་ཨ་ནི་སྲིད་སྐྱོང་རྟགས་མ་བཞེས་མཁན་མི་བཅུ་གྲངས་ཅིག་མ་གཏོགས་ཚོད་དཔག་བརྒྱབ་ཡོད་མ་རེད། བརྒྱབ་མེད་འོང་དུས་དངོས་སུ་སྲིད་སྐྱོང་གི་རྟགས་མ་བཞེས་མཁན་དེ་20་རྩ་གྲངས་ཅིག་འོང་དུས་འདི་སྒང་ལ་ད་འཛིན་སྐྱོང་ངོས་ནས་ད་སྤར་ཆ་སྣོན་དགོས་པ་རེད། སྤར་ཆ་སྣོན་པའི་སྐབས་སུ་ད་འདི་སྤར་ཆ་འདི་གནང་ཐུབ་ས་མ་རེད། ཨ་ནི་ཧ་ལམ་མ་སོང་ན་ད་གང་ཡོད་དེ་བགོ་བཤའ་རྒྱག་དགོས་ཀྱི་འདུག་ཟེར་གི་འཛིན་སྐྱོང་ངོས་ནས་བཀའ་མོལ་ཞིག་བྱུང་བ་རེད། དེའི་སྐབས་ཏག་ཏག་དེ་ལ་རོགས་དངུལ་ཐད་ཀར་ཡོང་ཡ་དེ་ཨ་ནི་ཐེབས་རྩ་བརྒྱུད་ནས་ཡོང་ཡ་ཡོད་པ་དེ་བཟོས་རེད། དེ་ཡིན་ཙང་ངས་གྲོས་ཚོགས་ནང་ལོགས་ལ་ཡ། ཤེས་རིག་གི་ཐོག་ནས་སྲིད་སྐྱོང་གི་རྟགས་མ་བཞེས་མཁན་འབུམ་20་ཐམ་པ་དེ་ལ་ཨ་ནི་ད་བྱུང་དང་མ་བྱུང་གི་བཀའ་མོལ་གནང་མཁན་ལ་དུས་ད་ག་རང་ལ། རོགས་དངུལ་ཐད་ཀར་ཡོད་པ་དེ་ཕར་ཨ་ནི་གཞན་དག་བརྒྱུད་ནས་ཡོང་དུས་སྒང་ལ་ངས་རྩིས་ཤིག་རྒྱག་ཡིན། སྐབས་དེ་དུས་འབུམ་400་རྒྱ་གར་སྒོར་མོ་འབུམ་400། དེ་བར་དུ་ལ་ད་ཁོ་གཞན་དག་བརྒྱུད་ཡོང་དུས་བརྒྱ་ཆ་མགོ་ནས་འབུམ་400་འགྲོ་ཤག་འདི་ནས་འབུམ་20་རྩ་གྲངས་ཀྱི་འདང་ལ་མ་འདང་ཤེས་རིག་ད་གལ་ཆེ་ཤོས་ར། ང་ཚོ་མ་རྩ་རྩ་དོན་འཐབ་རྩོད་ཀྱི་མ་རྩ་དེ་ཤེས་ཡོན་ཡིན་ཙང་དེའི་ཐོག་ལ་བླུག་ཡག་གི་འབུམ་15་20་ལ་སྐད་ཤོར་མཁན་ཤོར་མཁན་ལ་ཨ་ནི་ཕར་ཕྱོགས་ནས་འབུམ་400་ཟིན་འདུག་སུ་འགྲོ་བཞག་ཡ་དེ་ཨ་ནི་འཐུས་ཤོར་མ་རེད་ཟེར་ནས་ཡང་དྲི་བ་དེ་འདྲ་བཏང་མྱོང་། ད་སོ་སོ་འགྲོ་བ་ཡིན་ན་སྐབས་ཐོབ་སྐབས་ཐོབ་ལ་ཡང་རྣམ་དཔྱོད་དང་གལ་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཚོར་བ་དང་སོ་སོའི་བསམ་ཚུལ་དེ་ཐད་ཀར་ཐད་ཀར་ཞུ་དགོས་ཉེན་ཅིག་ཡོད། ད་དེ་མ་ཞུས་ན་རྐུབ་བཀྱག་དེ་གང་བསྡད་མི་ཐུབ་ཉེན་ཅིག་དེ་འདྲའི་ཞུས་པའི་སྐབས་སུ་ཁ་ཤས་ཕན་ཐོགས་ཡོང་གི་འདུག་ཁ་ཤས་ཕན་མ་ཐོགས་ཡོང་གི་འདུག་རེད་དེ། ཡིན་ན་ཡང་ག་ཚོད་སེམས་ཤུགས་འདྲ་བོ་མ་ཆག་བྱས་ནས་དེ་ཁོ་ཞུ་བདེ་བའི་གནས་སྟངས་དེ་འདྲ་ཅིག་ཡིན་ཟེར། དེ་མ་གཏོགས་ད་ད་ལྟའི་གི་གནས་སྟངས་ཀྱི་སྐོར་ལ་ང་ཚོ་བཀའ་མོལ་དེ་ང་ཞུ་ཚོད་ཁེལ་ཐུབ་ཀྱི་མི་འདུག་བྱས་ཙང་དེ་ད་ད་ལྟ་ག་འདྲས་གནང་གི་རེད། ཨ་ལེ་དང་པོ་ཨ་ལེ་ག་འདྲས་གནང་གི་རེད། དེ་ང་ཚོ་གསལ་བོ་རང་ཞུ་ཐུབ་ཀྱི་མི་འདུག་དེ་ནས་ད་ང་ཚོ་བོད་དོན་རྒྱབ་སྐྱོར་བ་ཅིག་ཡོད་རེད། སྐབས་གཅིག་ལ་བཀའ་ཤག་གིས་བོད་དོན་རྒྱབ་སྐྱོར་བ་དེ་བོད་དོན་རྒྱབ་སྐྱོར་རེད། བོད་པ་དེ་བོད་དོན་འཐབ་རྩོད་བྱེད་མཁན་རེད། དེ་ཡིན་ཙང་བོད་དོན་འཐབ་རྩོད་བྱེད་མཁན་དང་བོད་དོན་རྒྱབ་སྐྱོར་བ་གཉིས་ཀྱི་དབྱེ་བ་དང་ངོ་བོ་འདྲ་བོ་དུ་མ་སོང་ན་གསལ་བོ་ཅིག་ཤེས་ཐུབ་དགོས་རེད། ང་ཚོ་བོད་ཀྱི་རྩ་དོན་རྩོད་མཁན་རེད། ང་ཚོ་བོད་པ་རེད། བོད་ཀྱི་རྩ་དོན་རྩོད་མཁན་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རེད། སྐབས་སྐབས་ལ་ལས་ཁུངས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་འདྲ་བོ་བྱས། རྩ་དོན་འཐབ་རྩོད་བྱེད་པའི་སྐབས་སུ་རྒྱབ་སྐྱོར་བ་དེ་ཚོ་རྩོད་མཁན་འདྲ་བོ་བྱས་ནས་སྔོན་ལ་འགྲོ། ང་ཚོ་དེ་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཆགས་འགྲོ་གི་འདུག་དེ་ཡག་པོ་མི་འདུག་ཟེར་ནས་སྐབས་དེ་དུས་སྐབས་གཅིག་ལ་བཀའ་ཤག་གིས་དེའི་ཐོག་ལ་ང་ཚོ་མ་སོང་འཛིན་བཟང་མཐོན་པོ་གི་ཐོག་ནས་ལམ་སྟོན་དང་དེའི་ཐོག་ལ་ལྟ་བ་འདྲ་བོ་མ་སོང་མཁྲེགས་པོ་གནང་བ་རེད། གནང་བའི་བརྒྱུད་རིམ་དེའི་ནང་ནས་ཉམས་མྱོང་ཅན་ལྷག་བསམ་ཅན་མང་པོ་ཅིག་དེ་དངོས་གནས་རེད་བསམ་ཚུལ་དེ་འདྲ་སྔས་མ་ནས་ཡོད། དེ་ངེས་པར་དུ་ལག་བསྟར་བྱེད་དགོས་ཀྱི་འདུག་ཟེར་དགོངས་ཚུལ་གསུང་མཁན་ཡང་བྱུང་སོང་། ད་འདིའི་གི་ལག་བསྟར་འདྲ་བོ་བྱེད་འོང་དུས་ཡང་ཁ་ཤས་ཀྱི་ཁ་དང་རྣ་ལ་ཕོག་མཁན་མང་པོ་ཅིག་གིས་ཡང་ད་འདི་མ་རེད་ཟེར་ནས་པས་ཡང་ད་མཉམ་ཞུགས་འདྲ་བོ་བྱེད་ཡ་ཉུང་རུ་འགྲོ་ཡ། ད་འདི་ཕལ་ཆེར་རྣམ་པ་ཚོ་གིས་མཁྱེན་ཡོད་རེད་བསམ་གྱི་འདུག་གང་ལྟར་དེ་འདྲ་ཡོང་གི་འདུག་ཡིན་ན་ཡང་དངོས་ཡོད་གནས་ཚུལ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། བོད་དོན་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་པ་གཉིས་ཀྱི་ལས་ཀ་གི་ངོ་བོ་དང་བྱེད་ལས་འདྲ་བོ་དེ་ལོགས་ཀ་ཡིན་པ་དེ་ཤེས་དགོས་ཡ་དེ་གནད་འགག་རེད་དེ་ཤག་ད་མ་འོངས་པ་ཡིན་ན་ཡང་ཁོ་འཐབ་རྩོད་པ་གི་ངོས་ནས་འཐབ་རྩོད་བྱེད་འོང་དུས་རྒྱབ་སྐྱོར་པ་གི་ངོས་ནས་རྒྱབ་སྐྱོར་ག་འདྲས་སེ་བྱེད་དགོས་མིན་དེ་ཤེས་ཡ་མ་གཏོགས། རྒྱབ་སྐྱོར་པ་བྱེད་མཁན་དེ་ཚོ་གི་འཐབ་རྩོད་བྱེད། འཐབ་རྩོད་པ་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་བསྡད་ན་དེ་ནི་མགོ་རྟིང་འདྲ་བོ་ཅིག་ལོག་རྒྱུ་ཆགས་ཡ་གི་མཐོང་ཚུལ་དེ་ང་ལ་ཡོད་ལ། མ་འོངས་པ་ཡིན་ན་ང་ཚོ་དེ་གཟབ་གཟབ་བྱེད་དགོས་ཡ་སྐད་ཆ་ཅིག་རེད། དེ་ནས་དེ་མ་ཡིན་པ་ད་གནས་ཆུང་གི་ལུང་བསྟན་འདི་སྐོར་ལ་ང་གང་ཡང་ཤོད་ཡ་མེད། ངས་གལ་ཆེ་གི་མེད་ད་ལྟ་རོ། ཨ་ནི་གཞན་དག་ད་ཐ་མ་དེ་ངས་རྗེས་སུ། བུ་གསོ་ཁང་ལ་ད་ལྟ། ཨོ་བུ་གསོ་ཁང་། ད་བུ་གསོ་ཁང་གི་གནས་སྟངས་ཀྱི་ཐོག་ལ་ཡང་། བུ་གསོ་ཁང་གི་ད་དཔལ་འབྱོར་གྱི་གནས་སྟངས་ཐོག་ལ་དཀའ་ངལ་མང་པོ་འཕྲད་པ་རེད། ད་དཀའ་ངལ་འཕྲད་ནས་ཨ་ནི་ང་ཚོ་ད་ན་ནིང་གཞེས་ནིང་ན་འཛིན་སྐྱོང་བཀའ་ཤག་གི་ངོས་ནས་དེའི་ཐོག་ལ་ཡང་མ་དངུལ་རང་གི་ཐོག་ནས་ཡང་བཀའ་འཁྲོལ་ག་ལ་གང་འཚམ་ཞུས་སོང་། སྐབས་དེ་དུས་སོ་སོའི་ངོས་ནས་ད་རོགས་དངུལ་ཡིན་ན་འགྲིག་གི་འདུག་མ་དངུལ་ཡིན་ན་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་བསམ་ཚུལ་འདྲ་ཅིག་མང་པོ་བཏོན་པ་ཡིན། དེ་ཡིན་ན་ཡང་ད་ཁོ་ ཅིག་མང་ཉུང་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁོ་མང་གཙོ་ཟེར་དེ་ཁོ་དེ་འདྲའི་གི་ཐོག་ནས་འགྲོ་དགོས་ཀྱི་ར། དེ་ཡིན་དུས་སྒང་ལ་ད་ལྟའི་ཆ་ལ་ཡ་དཔེ་ཆ་བཞག་ན་རེད་ད། ད་ང་ཚོ་མཐོ་སློབ་ལ་ཐོན་འགྲོ་དགོས་རེད། མཐོ་སློབ་ལ་གཅིག་ཐོན་འགྲོ་དུས་སྒང་ལ་ང་ཚོ་བོད་ཁྱིམ་གཉིས་ཀྱི་མཐོ་སློབ་ལ་ཐོན་མཁན་ཡོད་རེད། ང་ཚོ་ད་སམ་བྷོ་ཊ་ད་ལྟ་བོད་ཤེས་རིག་ཁོངས་གཏོགས་ཡོད་ཡིན་དུས་དེ་ནས་མཐོ་སློབ་ལ་ཐོན་མཁན་མཐོ་སློབ་ཀྱི་སློབ་ཡོན་དེ་ཆ་ཚང་ལོག་དུས་བར་སྐབས་གཅིག་ལ་ཡ་ཨ་ནི་ཤེས་རིག་གི་གནང་ཡག་གི་འགོ་ཞིག་བཙུགས་རེད། ད་བོད་ཁྱིམ་གཉིས་ཀྱི་མཐོ་སློབ་ལ་འགྲོ་མཁན་དེ་ཚོ་གི་བོད་ཁྱིམ་རང་ནས་ཞུས་ན་འགྲིག་གི་རེད། ཤེས་རིག་ལ་ཞུས་ན་འགྲིག་གི་རེད་ཟེར་གདམ་ག་ཅིག་སྤྲད་འོང་དུས་ཤེས་རིག་ལ་ཞུ་མཁན་དེ་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། དེ་ནས་བོད་ཁྱིམ་གྱི་དཔེར་ན་ད་ལྟ་བོད་ཁྱིམ་ཏི་སེའི་བོད་ཁྱིམ་འདྲ་བོ་ཡིན་ན། མཐོ་སློབ་ལ་འགྲོ་མཁན་མང་ཆེ་བ་དེ་ཏཱ་ལའི་བླ་མའི་མཐོ་སློབ་ནང་ལ་འགྲོ་དགོས་ཡག་གི་ལམ་ལུགས་འདྲ་བོ་བཟོས་ན་ད་དེའི་བར་དུ་དེ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཐོག་ནས་མདོར་ན་བོད་ཁྱིམ་གྱི་སྤྱིར་བཏང་མ་དངུལ་རེད། དེ་ནས་རྩིས་རེད། དེ་འདྲའི་གི་ཐོག་ལ་ཡ་ཁོ་ད་དཀའ་ངལ་འཕྲད་ཡོང་ན་ཤེས་རིག་ངོས་ནས་རོགས་པ་བྱེད་ཐུབ་ན་དེ་བྱེད་དགོས་ཡ། ད་ངས་དེ་ནོར་ར་འདྲ་གས་བརྩི་གི་མེད་དེ། དེ་འདྲའི་ཡང་ཏོག་ཙམ་མང་རུ་མང་རུ་ཡོང་གི་ཡོད་དེ་བདེན་པ་རེད། སྡུག་ཤོས་དེ་ག་ལབ་ན་ད་བོད་ཁྱིམ་གྱི་རྩིས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད། ངས་འདི་ནས་ཞུས་བཞག་ན་རེད་བ། ང་རང་འདྲ་བོ་ན་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་གཉིས་ལ་ཡ་ཚོགས་གཙོ་བྱས་ནས་བསྡད་པ་ཡིན། སྐབས་དེ་དུས་བོད་ཁྱིམ་གྱི་རྩིས་ཀྱི་གནས་སྟངས་ཅིག་གི་ཐོག་ལ་ཡ་རྩིས་ལ་འདུག་ལྟ་འོང་དུས་གནས་སྟངས་ཡག་པོ་མི་འདུག་དེའི་ཐོག་ལ་གྲོས་ཚོགས་རང་གི་ནང་ལོགས་ལ་དེའི་སྒང་ལ་ཚོགས་ཆུང་བཙུགས་ནས་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་འདུག་ཟེར་ནས། དེའི་ག་རེ་ཟེར་དགོས་རེད་ད། སྙན་ཐོ་གི་རྒྱབ་གཉེར་ནང་ལ་འཁེལ་ཡིན། འཁེལ་རེད་དེ་ཡིན་ན་ཡང་དེའི་གི་སྙན་ཐོ་གི་མཇུག་སྐྱོང་འདྲ་བོ་དེ་ཏག་ཏག་ཅིག་བྱེད་ཐུབ་མ་སོང་། རྗེས་ནས་ཡང་བསྐྱར་སྙན་ཐོ་བཏོན་མཁན་དེ་ཚོ་ག་སྔས་མ་གི་དེ་མཇུག་སྐྱོང་བྱེད་ཐུབ་ཀྱི་མི་འདུག་དེ་བྱེད་དགོས་ཀྱི་འདུག་ཟེར་ཡག་གི་བཀའ་མོལ་དེ་འདྲ་བྱུང་བ་རེད་དེ། ག་ད་ད་ལྟ་བར་དུ་དེ་ལག་བསྟར་འདྲ་བོ་ཅིག་ཏན་ཏན་ཅིག་བྱུང་ཡོད་མ་རེད། ད་དེ་གནས་སྟངས་དེ་དེ་རེད། ད་སྔས་མ་དང་མ་འདྲ་བ་དཀའ་ངལ་གཅིག་དེ་ག་རེ་ལབ་ན། ད་སྔས་མ་ཡིན་ན་བོད་ནས་གསར་དུ་འབྱོར་བའི་ཕྲུ་གུ་མང་པོ་སླེབས་ཡོང་། དེའི་གི་གནས་སྟངས་ཀྱི་ཐོག་ལ་ཡང་ཁོ་རོགས་དངུལ་ཟེར་ཡ་དེ་ཁོ་ཁ་ཤོག་དེ་ཁྱད་མཚར་འདྲ་བོ་ཅིག་འདུག་ཡང་སྐབས་ལ་ང་ཚོ་ལ་དགོས་ཡག་གི་རོགས་དངུལ་དེ། ང་ཚོ་ལ་དགོས་ཤ་སྟག་གི་རོགས་དངུལ་དེ་རག་ཡོད་ངེས་པ་གང་ཡང་མི་འདུག་སྐབས་འགའ་ལ་རོགས་དངུལ་ཁ་ཤས་ཡང་ཁོ་རང་ཚོ་གི་ཕ་གི་གི་སྲིད་ཇུས་ཅིག་གི་ཐོག་ནས་རག་དགོས་ཀྱི་ཡོད་དུས། ཨ་ནི་སྔས་མ་ཡིན་ན་བོད་ནས་གསར་འབྱོར་བ་མང་པོ་ཕྲུ་གུ་ཕེབས་ཡོང་དུས་སྒང་ལ་རོགས་དངུལ་དེ་རྩ་ཡ་དེ་སྟབས་བདེ་བ་འདྲ་བྱས། ད་ལྟའི་ཆ་ལ་དེ་ཐོག་ནས་དཀའ་ངལ་ཏོག་ཙམ་བོད་ཁྱིམ་མ་ཡོད་ཆོག་གི་རེད་ལ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་རེ་ཅིག་མ་གཏོགས་གཞན་དག་ང་དམིགས་བསལ་གྱི་ཞུ་བྱ་མེད། དེ་ད་རིང་ཏིས་མ་ད་དེ་ང་ཁྱེད་རང་ལ་དྲི་བ་ཚང་མ་ཚར་སོང་། ལན་ཚང་མ་རག་སོང་། ལགས་སོ། ད་ལྟ་དགོངས་ཚུལ་ཡག་པོ་འདུག་དགོངས་ཚུལ་གསུངས་པ་ཐུགས་རྗེ་ཆེ། དེ་ནས་ད་དང་པོ་གཟའ་མཇུག་སློབ་གྲྭའི་སྐོར་ལ་རེད། ད་གཟའ་མཇུག་སློབ་གྲྭ་གཅིག་པུ་གཅིག་གིས་ང་ཚོའི་བོད་ཀྱི་སྐད་ཡིག་གི་བདག་པོ་རྒྱག་ཐུབ་ཀྱི་རེད་ཟེར་ན་དེའི་རེ་བ་དེ་ངས་བྱེད་ཀྱི་མེད། ཡིན་ན་ཡང་གཟའ་མཇུག་སློབ་གྲྭ་དེ་དཔེ་གལ་ཆེན་པོ་དང་ད་དང་པོ་ང་ཚོ་མ་སོང་ན། ནམ་གྱི་ལངས་ན་དང་པོ་སྐྱ་རེངས་ཅིག་ཤར་དགོས་ཀྱི་རེད་བ། སྐྱ་རེངས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཁྱེད་རང་གསུངས་པ་ནང་བཞིན་རེད། ངེད་ཀྱི་བསམ་ཚུལ་འདི་གཅིག་བྱས་ན་ཁྱེད་གསན་ཡོད་ཀྱི། ངས་གྲོས་ཚོགས་རང་གི་ནང་ལོགས་ལ་ཤེས་རིག་བཀའ་བློན་རིམ་པ་ལ་ཡང་ངས་ག་རེ་ཞུས་ཡོད་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་ཕེབས་དུས་སྒང་ལ་དང་པོ་ང་ཚོ་གི་བོད་ཀྱི་སྐད་ཡིག་གི་ཁ་བྱང་སྦྱང་ཡག་གི་སློབ་གྲྭ་ཅིག་བཙུགས་འདུག་འདི་སྐྱབས་མགོན་རིན་པོ་ཆེ་གིས་དཔེ་དུ་གཞན་པ་ཅི་ཡང་མ་བཙུགས་གོང་ང་ཚོ་བོད་ཀྱི་སྐད་ཡིག་གི་སྦྱང་ས་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡོད་རེད། འདི་སྐུ་དྲིན་ལ་བརྟེན་ནས་ང་ཚོ་བོད་པ་ཟེར་ཡ་དེ་བཙན་བྱོལ་ལ་ལྷག་ཐུབ་ཡ་འདྲ་བྱུང་བ། ངས་འདུག་ལྟ་བ་འདི་དགོན་སྡེ་ཁག་གི་སྔོན་ལ་སློབ་གྲྭ་བཙུགས་ཤག་དེ་ནས་དགོན་སྡེ་ཁག་དེ་ལ་ལམ་སྟོན་གནང་བྱས་ནས་ཁོ་བཙུགས་མཁན་ཅིག་བཙུགས། བདག་པོ་རྒྱག་མཁན་ཅིག་རྒྱབ་འགྲོ་དགོས་རེད། ད་ལྟའི་ང་ཚོའི་བཙན་བྱོལ་གྱི་ནང་ལོགས་ལ་ཡ་འདུག་བསམ་བློ་ཅིག་བཏང་ཡོང་ན། སྐབས་དེ་དུས་བོད་པའི་སློབ་གྲྭ་ཟུར་དུ་བཙུགས་པའི་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་ཨ་ནི་ཅིག་སྐབས་དེ་དུས་ཀྱི་འཚར་ལོངས་བྱུང་མཁན་གྱི་ནང་ལོགས་ལ་ད་སྐད་ཡིག་གི་ཤེས་མཁན་ཡག་པོ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་ག་རེ་འཕྲད་ཡོང་གི་རེད། རྒྱ་བལ་འབྲུག་གསུམ་གྱི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་དེ་ནི་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡོད་རེད་དེ། ཡིན་ན་ཡང་ད་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་དབང་ཆ་ཚང་ང་ཚོ་མང་ཚོགས་རྩིས་སྤྲད་ཚར་རེད། རྩིས་སྤྲད་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོའི་གི་རྒྱ་བལ་འབྲུག་གསུམ་བོད་པའི་གི་སློབ་གྲྭ་གི་ནང་ལོགས་ལ་ཡ་སྔས་མ་ནང་བཞིན་སློབ་སྦྱོང་བྱེད་མཁན་སྤུ་གུ་ཡོད་མ་རེད། ད་ད་ལྟ་བོད་ཁྱིམ་གྱི་ད་ག་རང་རེད། ཨ་ནི་སྤུ་གུ་མེད་པའི་དཀའ་ངལ་གྱི་འོག་ནས་སྦྱིན་བདག་ད་དེ་ཚོ་ཡང་ཉུང་རུ་འགྲོ་གི་ཡོད་རེད་ལ། ཨ་ནི་བོད་པའི་གི་སློབ་གྲྭ་མང་པོ་ཅིག་ཁུ་བསྡུ་བྱེད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་མ་འོངས་པ་ཡིན་པ་ཡིན་ན་བསམ་བློ་ཅིག་བཏང་ཡིན་ན་དེ་ལས་ཉུང་རུ་མ་གཏོགས་མང་རུ་མི་འགྲོ་བ་དེ་གསལ་པོ་གསལ་རྐྱང་རེད། རྒྱུ་མཚན་ག་ལབ་ན་ང་ཚོ་རིགས་པས་བསམ་བློ་ཅིག་བཏང་བ་ཡིན་ན། སྤུ་གུ་སྐྱེ་ཡ་ཡོད་རྒྱུ་བོད་པ་གི་མི་དེ་ཚོ་ག་ཡོད་རེད། ཕྱི་རྒྱལ་ལ་ཡོད་རེད་མ་གཏོགས་རྒྱ་བལ་འབྲུག་གསུམ་ན་ཡོད་མ་རེད། རྒྱ་བལ་འབྲུག་གསུམ་ན་ཡོད་རྒྱུ་དེ་ཡིན་པ་ན་བླ་མ་གྲྭ་པ་རེད། བཙུན་མ་རེད། ཡང་མིན་ན་སྤོ་བོ་རྨོ་རེད། ཡང་མིན་ན་སྤུ་གུ་ཆུང་ཆུང་རེད། དེ་དཀྱིལ་མ་ལ་སྤུ་གུ་ཡོད་སྤུ་གུ་སྐྱེ་ཡ་ཡོད་རྒྱུ་གི་མི་དེ་ཆ་ཚང་ལོ་དེ་རྒྱ་བོད་འདུག་ག་ཤེས་ཀྱི་ཡོད་རུ་ཁག་ལ་ཡོད་རེད། བྱས་ཙང་འདིའི་གནས་སྟངས་དེ་ཤེས་པའི་གི་ཐོག་ནས་ངས་ཤེས་རིག་བཀའ་བློན་རིམ་བྱོན་ལ་ཡ། སྔོན་མ་སྐྱབས་མགོན་རིན་པོ་ཆེ་གི་རྒྱ་བལ་འབྲུག་གསུམ་ལ་ང་ཚོ་བོད་པ་ཆ་ཚང་ཡོད་དུས་ག་ལ་བོད་པའི་སློབ་གྲྭ་ཟུར་བཙུགས་ཐུབ་འདུག་ཨ། དེ་ནང་བཞིན་ད་ལྟ་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་ལ་ཡ་གཞུང་གི་ངོས་ནས་ང་ཚོ་ལ་ཡ་འབྲེལ་བ་ཡག་པོ་ཡོད་རེད། དེ་ཡིན་དུས་དེ་གི་ང་ཚོ་བོད་གཞུང་གི་ཤེས་རིག་ལྷན་ཁང་རང་གི་ངོས་ནས་སྔོན་འགྲོའི་སློབ་གྲྭ། རྒྱ་གར་གྱིས་ང་ཚོ་ལ་རོགས་པ་ག་ཚོད་ཅིག་བྱས་ཡོད་པ་ནང་བཞིན་ཅིག་ཨ་རི་དང་ཡུ་རོབ་ཁེ་ན་ཌ་ནས་སྔོན་འགྲོའི་སློབ་གྲྭ་བཙུགས་བྱས་ནས་ང་ཚོ་མ་སོང་ན་ད་ལྟ་འདྲ་ཡིན་ན་རྒྱ་གར་གྱི་འཛིན་གྲྭ་12་བར་དུ་ང་ཚོ་བོད་པའི་སློབ་གྲྭ་བྱས་འཛིན་གྲྭ་12་དེ་རྒྱ་གར་ཁོ་རང་ཚོ་སློབ་གྲྭ་འཛིན་གྲྭ་12་དེ་གཅིག་འདྲ་གཅིག་མཚུངས་ཐོག་ལ་འགྲོ་གི་ཡོད་རེད། དེ་འདྲའི་ས་འཛིན་གྲྭ་12་བར་དུ་མ་བྱུང་ན་འཛིན་གྲྭ་8་པ་ཡང་ན་འཛིན་གྲྭ་10་པ། དེའི་བར་དུ་ང་ཚོ་བོད་པ་རང་གི་སློབ་གྲྭ་བཙུགས་ནས་དེའི་སྒང་ལ་ད་ཁོ་རང་ཚོ་ཡུ་རོབ་ཀྱི་སྐད་ཡིག་གི་དབྱིན་ཇི་ག་རེ་སྦྱང་དགོས་ན་ཅག་དེའི་མཉམ་དུ་ང་ཚོ་བོད་པའི་སྐད་ཡིག་གི་སྦྱངས་ནས། ཨ་ནི་འཛིན་གྲྭ་10་པ་ནས་ཡ། ཁོ་རང་ཚོ་སློབ་གྲྭ་མཉམ་དུ་འགྲོ་ཡ་ཡང་མིན་ན་12་ནས་འགྲོ་ཡ་8་པ་ནས་འགྲོ་ཡ་དེ་འདྲའི་ཅིག་བཟོ་དགོས་ཡ་དེ་ད་ལྟ། དེ་ད་སྔ་མ་དེའི་ཚེ་དེའི་དུས་ལ་རྒྱ་བལ་འབྲུག་གསུམ་ལ་བཙུགས་པ་དེ་འགྲིག་ཡོད་རེད་ལ། ད་ད་ལྟ་དེ་འགྲིག་ཡོད་མ་རེད། རྒྱ་བལ་འབྲུག་གསུམ་ནང་ལ་ད་སློབ་གྲྭ་གཏོང་འགྲོ་དགོས་རེད། ང་ཚོ་སྤུ་གུ་གང་ག་ལོ་པ་ཤེས་ཀྱི་སླེབས་བསྡད་རེད། དེ་བྱེད་དགོས་ཀྱི་འདུག་ཟེར་ནས་ངས་སྐད་ཤུགས་ཆེན་པོ་རྒྱག་ཡིན། དེ་ཁྱེད་དགོངས་ཚུལ་དང་གཅིག་པ་རེད་བྱས། དེ་རྒྱབ་དུས་སྒང་ལ་ད་ལྟའི་ཤེས་རིག་བཀའ་བློན་སྐུ་ངོ་ཐར་ལམ་སྒྲོལ་མ་ང་ལ་ཨོ་གསུངས་སོང་། ང་ད་ལྟ་དྲན་པ་བརྗེད་མ་དེ་ཨ་ཏི་ཡག་པོ་འདུག་ད་གསུངས་སོང་ར། ང་དབྱིན་ཇི་མང་པོ་ཤེས་ཀྱི་མེད། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ང་ཕྱེད་ཀ་གོ་གི་འདུག་ཕྱེད་ཀ་གོ་གི་མི་འདུག་ཡིན་ན་ངས་ཚོད་དཔག་འདྲ་ཅིག་བྱེད་ཐུབ་འདུག་དེ་ཨ་ཏི་ཡག་པོ་འདུག་ད་ངས་ཏན་ཏན་ཅིག་ལྟ་གི་ཡིན་ད་གསུངས་སོང་། དཔེ་དགའ་སོང་ར། ད་ཡང་རྗེས་ནས་རིམ་པ་ཁ་ཤས་ཅིག་ལ་ཁྱེད་ཀྱིས་འདི་འདི་ཅིག་ལྟ་གི་ཡིན་གསུངས་སོང་། ག་བ་སླེབས་དུས་ག་བ་སླེབས་དུས་ལབ་དུས་མཐའ་མ་དེ་ལ་ད་གཟའ་མཇུག་སློབ་གྲྭ་དེ་ཚོ་ལ་སློབ་དེབ་དེ་ཡག་པོ་ཅིག་སྤྲད་ཐུབ་དང་མ་ཐུབ་སྒང་ལ་བར་དུ་ཅིག་ལ་ང་ཚོ་དེའི་སྒང་ལ་བབས་འགྲོ་གི་འདུག་རྩེ་འགྲོ་དེའི་སྒང་ལ་ཤོར་འགྲོ་གི་འདུག་དེ་ཡིན་དུས་སྒང་ལ་དེ་གནད་འགག་དཔེ་རེད་ཤག་ཨ་ནི་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཡ་ད་བསམ་ཚུལ་མ་ཞུས་པ་མེད་དེ། ཡིན་ན་ཡང་ད་ཁོ་ཞུ་ས་དེ་ཡོད་དང་མེད་ཀྱི་གནས་སྟངས་ཆགས་བསྡད་ཤག་དེ་ནས་འཛིན་སྐྱོང་བཀའ་ཤག་དང་ཤེས་རིག་ངོས་ནས་ཡིན་ན་ཡང་དེ་བསམ་བློ་མེད་པ་དེ་ངས་ཡིན་གྱི་རེད་དྲན་གྱི་མི་འདུག་ད་ཡིན་ན་ཡང་དེའི་ཐོག་ལ་ཡ་ད་ག་ཚོད་ཞིག་གི་ནུས་པ་ཐོན་མ་ཐོན་དེ་ད་ལྟ་རེད་མ་གཏོགས་ང་བསམ་ཚུལ་ད་ག་རང་ཡོད་ད། ད་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་སྤུ་གུ་ཡོད་མ་རེད། སྤུ་གུ་གཅིག་གཉིས་ཡོད་སྐྱེ་ཡ་ཡོད་རྒྱུ་ག་གི་འདུག་བ་འདུག་བ། ཕར་ཕྱོགས་ལ་ལྟ་དང་བླ་མ་གྲྭ་པ་རེད། ཡང་མིན་ན་སྤོ་བོ་རྨོ་རེད། ཡང་མིན་ན་སྤུ་གུ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་ཐོན་ཚར་དུས་ཕེབས་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་ཆ་ལ་ཤེས་རིག་ངོས་ནས་འཛིན་སྐྱོང་ངོས་ནས་གཏིང་ཟབ་པོ་གི་སྲིད་བྱུས་ཅིག་གི་ཐོག་ནས་ཤེས་རྒྱུ་ཡུལ་གྲུ་ཁག་ལ་ད་ལྟ་ཁྱེད་རང་ལབ་ནང་བཞིན་ཁོ་ཚོ་དེ་འདྲའི་ཐོབ་ཐང་ལེན་ཡ་འདུག་དེ་འདྲའི་གི་ཐོབ་ཐང་དེ་ལེན་བྱས་ནས་དེ་འདྲའི་གི་ལམ་ཁ་ཅིག་འཚོལ་དགོས་ཡ་དེ་གནད་འགག་ཡིན་པ་དེ་ངས་བསམ་ཚུལ་དེ་སྔོན་ལ་ཞུ་མྱོང་ལ། ཁྱེད་ད་ད་ལྟ་རེ་སྐུལ་ཞུ་ཡ་ནང་བཞིན་མ་འོངས་པ་ཡང་དེ་བསམ་ཚུལ་དེ་ངས་ཞུ་ཡ་གོ་སྐབས་ཅིག་རག་ཤག་ད་ངས་ཞུ་ཐག་ཆོད་ཞུ་གི་ཡིན། དེ་ག་རེ་ཟེར་ན་ང་དེ་གནད་འགག་དེ་ཤེས་ཀྱི་ཡོད། དེ་ནས་བོད་ཡིག་གི་སྐོར་ལ་ཡ། རེད། ད་ལྟ་བོད་ཡིག་སྐོར་དེ་ལ་ང་དེ་བསམ་ཚུལ་དེ་གཅིག་པ་གཅིག་རྐྱང་ཡོད། ག་ལབ་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བདམས་འོང་དུས་སྒང་ལ་ར། བོད་ཡིག་ཐང་ཐང་ཡོད་མཁན། བོད་ནས་ཡོང་མཁན་བོད་ཡིག་ཁྲ་ཁྲ་ཡོད་མཁན་དེ་རེད། བོད་ནས་བོད་ཡིག་དགེ་རྒན་བྱེད་བསྡད་མཁན་དེ་འདྲ་ཡོད་རེད། ལས་བྱེད་ན་ཚུད་ཐུབ་པ་མ་ག་ལ་དེ་མཉམ་དུ་དབྱིན་ཇི་དགོས། དེ་ནས་ཕྱི་རྒྱལ་གྱི་དབྱིན་ཇིའི་གི་སློབ་སྦྱོང་ཚད་མཐོན་པོ་ཡོད་མཁན་དཔེ་དེ་ད་ཁོ་གནད་དོན་རེ་རེ་སྒང་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཡོད་མཁན་དེ་འདྲའི་གི་ཐོག་ཚོ་ཡིན་ན་ཚུད་ཐུབ་མ་ཡང་དེ་ལ་བོད་ཡིག་གཅིག་དགོས། ད་ཕ་གི་ནས་བོད་ཡིག་དེ་བརྒྱ་ཆ་ལོངས་ལ་མ་ལོངས་དེ་དབྱིན་ཇི་དེ་བརྒྱ་ཆ་ལོངས་ལ་མ་ལོངས་བྱས་ན་ནང་ཚུད་འགྲོ་བ་རེད། བྱས་ཙང་དེའི་ཐོག་ལ་ངས་སྐབས་སྐབས་ལ་ཡང་ང་ཚོ་ག་ལ་ནས་ལས་བྱེད་ཀྱི་དགོས་མཁོ་ལ་དཔག་ནས་རོགས་ཡ། ང་ཚོ་ལས་བྱེད་དེ་ལ་ཆ་ཚང་གི་དབྱིན་ཇི་ཤེས་དགོས་མ་ཆ་ཚང་བོད་ཡིག་ཤེས་དགོས་མ། ང་ཚོ་བོད་ཀྱི་གཞུང་ཅིག་ཡིན་ཙང་བོད་ཡིག་ཤེས་མཁན་དགོས་ངེས་ཅན་དགོས་ཀྱི་ཡོད་རེད། ད་བོད་དུ་བོད་ཡིག་བློས་བཏང་ནས་ང་ཚོ་གི་ཕྱི་རྒྱལ་གྱི་གཞུང་འབྲེལ་བཙུགས་བཞག་ན་དེ་ཁྱད་པར་སྐྱེ་བ་མ་རེད། ཕྱི་རྒྱལ་གཞུང་ནང་འཛུལ་འགྲོ་ན་འགྲིག་གི་ཡོད་རེད། དེ་མ་རེད་བ། དེ་ཡིན་དུས་གང་ལ་ང་ཚོ་གི་བོད་ཀྱི་ཡི་གེ་དང་བོད་ཀྱི་སྐད་བདག་པོ་རྒྱག་ཐུབ་མཁན་གྱི་མི་དེ་ཡང་དབྱིན་ཇི་གི་མེད་རྒྱུ་བྱས། དབྱིན་ཇི་ཡག་པོ་ཡོད་རྒྱུ་དེ་ལ་བོད་ཡིག་མེད་རྒྱུ་བྱས། གཉིས་ཀ་ཡིན་ལ་མིན་ལ་ཡོད་རྒྱུ་འགྲོ་དེ་ཚོ་ཚུད་འགྲོ་ཡ་གི་བསམ་ཚུལ་དེ་ང་ལ་ཡོད་རེད་ལ། ཡང་ངས་ཁྱེད་ཀྱིས་གསུངས་པ་ནང་བཞིན་ངས་དེ་བསམ་ཚུལ་དེ་ཞུས་མྱོང་ལ་མ་འོངས་པ་ངས་དེ་ཞུ་ཐག་ཆོད་ཞུ་གི་ཡིན། དེ་ནས་ད་ད་ལྟ་གཙོ་བོ་འདྲ་བོ་དེ་ག་རེ་ལབ་ན་ད་ད་ལྟ་ང་ཚོ་ལ་གྲོས་ཚོགས་གཅིག་མ་གཏོགས་མེད། སྤྱི་ཟླ་3་པའི་གྲོས་ཚོགས་དེ་རེད། ད་དེའི་སྐབས་སུ་ཞུ་བ་གཅིག་ཞུ་བ་ཡིན་ན། སྐབས་དེ་དུས་བཀའ་ཤག་དང་སྤྱི་འཐུས་གཉིས་ཀ་དེ་ད་མཐའ་མ་འདྲ་བོ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ག་ཚོད་ཅིག་གི་ནུས་པ་ཐོན་གྱི་ཡོད་མེད་མི་ཤེས། དེ་ནས་ད་བཀའ་ཤག་དང་གྲོས་ཚོགས་གསར་བ་ཅིག་འགོ་བཙུགས་ཡོང་གི་ཡོད་རེད། ཨ་ནི་གལ་སྲིད་དེའི་གི་ནང་ལོགས་ལ་གོ་སྐབས་ཐོབ་པ་ཡིན་ན། ཨ་ནི་ཁྱེད་ཀྱི་དགོངས་ཚུལ་ཆ་ཚང་ལོག་དེ་ད་གང་ལྟར་ད་ལྟ་ང་གཉིས་བསམ་ཚུལ་མཐུན་གྱི་འདུག་ཟེར་བ། གཅིག་དེ་རེད། ད་ཁྱེད་ཀྱི་ཐེ་ཝན་ལ་དཔེ་ལེན་ཡ་དེ་རེད། དེ་བདེན་པ་རེད། ང་ཚོ་ཨ་ལས་ཐེ་ཝན་གྱི་གནས་སྟངས་ངོ་མ་ཅིག་སྒང་ལ་ཡ་ད་ལྟ་འགྲོ་ག་འགྲོ་ཡ་གི་ང་ཚོ་ལ་དེ་ནུས་པ་དེ་འདུག་དང་མི་འདུག་དེ་ཡང་ང་ཚོ་ཅིག་ལྟ་དགོས་ར། ང་ཚོ་སྦ་ཁུག་ནང་ལ་ག་རེ་ཡོད་མེད་ལྟ་གི་ལྟ་གི་ལ་འགྲོ་དགོས་རེད་མ་གཏོགས་གཞན་ང་ཚོ་སྟག་མཆོང་ས་ལ་ག་མཆོང་ན་གར་ཟེར་ཅིག་གཏམ་དཔེ་བརྗོད། དེ་ཡང་ཉེན་ཁ་དེ་མེད་པ་མ་རེད། གཅིག་དེ་རེད། གཉིས་ནི། ཡང་གཞན་པ་རྒྱལ་ཁབ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་སྤུ་གུ་ཁ་ཤས་བློས་བཏང་བཞག་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་གི་སྤུ་གུ་ཆ་ཚང་སྐྱོབ་ནི་མ་གཏོགས་བློས་བཏང་བཞག་པ་ཡིན་ན། ད་འདི་ཡང་ང་ཚོ་གི་གཞུང་གི་སྲིད་བྱུས་ལྟ་གྲུབ་གང་དང་ཡང་མཐུན་གི་ཡོད་མ་རེད་ལ། ཨ་ནི། དེ་འདྲའི་གི་ད་ང་ཚོ་མ་སོང་ན་ཅིག་ང་ཚོ་གི་ད་ད་ལྟའི་བར་དུ་ལམ་ལུགས་སྲོལ་འདྲ་ཅིག་འགྲོ་སྟངས་ཀྱི་ཐོག་ནས་དེ་ཁག་པོ་ཡོད་ད། ཁྱེད་ཀྱིས་གསུངས་པ་ནང་བཞིན་རིགས་གཅིག་རྐང་འཛིན་མི་དེ་འདྲའི་ཅིག་སྐྱེད་སྲིང་བྱེད་ཡ་གི་ཨ་ལས་ང་ཚོ་དང་པོ་ཤེས་རིག་ལས་ཁུངས་ལ་ནུས་པ་ག་ཚོད་ཙམ་འདུག་དེ་འདྲའི་སྐྱེད་སྲིང་བྱེད་ཡ་གི་རྒྱུ་ཆ་ག་ཚོད་འདུག་ལ་ཅིག་ཐེ་ཝན་དང་ང་ཚོ་གཉིས་ཀྱི་བར་ལ་འདྲ་ས་མང་པོ་ཡོད་རེད་དང་མ་འདྲ་ས་དེ་དཔེ་མང་པོ་ཡོད་རེད། ལྷག་པར་དུ་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་ད་ཁྱོན་ནས་བསྡུར་ས་ཁོ་རང་རག་གི་མ་རེད། ང་ཚོ་ད་ལྟ་ལོ་གཅིག་གི་སྔོན་རྩིས་ཀྱི་བརྒྱ་ཆ་ག་ཚོད་ཙམ་གཞན་ལ་བརྟེན་བསྡད་ཡོད་རེད། བྱས་ཙང་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ་བསམ་ཚུལ་དེ་ཡག་པོ་རེད། སྒོ་ཐག་གཅོད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ལག་ལེན་ལ་བསྟར་གྱི་ཡོད་དུས་སྒང་ལ་འཛིན་སྐྱོང་བཀའ་ཤག་ལ་ཐུགས་ཁག་མེད་ས་མང་པོ་ཡོད་རེད། ཡིན་ན་ཡང་ད་ང་གཉིས་ཡང་བསམ་ཚུལ་མ་འདྲ་ས་གཅིག་འདུག་མ་འདྲ་ས་དེ་ག་རེ་རེད་ལབ་དུས་སྒང་ལ། ཐེ་ཝན་གྱི་བསམ་ཚུལ་འདི་ད། ཐེ་ཝན་གྱི་བསམ་ཚུལ་འདི་སློབ་སྦྱོང་གཅིག་པུ་ངས་རེད་དྲན་གྱི་མི་འདུག་གཙོ་བོ་གཙོ་བོ་རྒྱལ་ཞེན་དེ་རེད། ང་ཚོ་བོད་མི་རིགས་ཀྱི་རྒྱལ་ཞེན་ཟེར་ཡ་ཅིག་ཡོད་རེད། ང་ཚོ་གཞིས་ལུས་སྤུན་ཟླ་ཚོ་ཡིན་ན་རྒྱལ་ཞེན་དེ་ཧང་སང་ཡ་ཅིག་རེད། ངས་ད་གིན་ནང་བཞིན་སོ་སོ་གི་རྒྱལ་ཁབ་ལ་ལ་རྒྱ་དང་ཞེན་ཁོག་དེ་ཡོད་པ་ཡིན་ན། ག་རེ་ཡིན་ན་བློས་བཏང་ཐུབ་ཀྱི་རེད། བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྲོག་བློས་བཏང་གི་འདུག་མེ་ལ་སྤར་གི་འདུག་སྐུ་སྲོག་མེ་ལ་སྤར་མཁན་ད་ལྟ་ག་ཚོད་བར་དུ་བྱུང་སོང་། ད་ག་ནང་བཞིན་དགྲ་བོ་རྒྱ་ནག་གི་མེ་མདའ་འདི་ལ་དཔེ་ཁོག་འཚལ་ནས་ཁོ་སྐད་ཆ་བཤད་སྟངས་གཅིག་ནོར་ན་ཚེ་སྲོག་འགྲོ་གི་ཡོད་རེད་དེ། ངས་ད་གིན་ལབ་ནང་བཞིན་སྐད་ཡིག་གི་ཆེད་དུ་དངོས་སུ་བཏང་གི་འདུག་ང་ཚོ་བཙན་བྱོལ་གྱི་འཚར་ལོངས་བྱུང་བཞག་རྒྱུ་གི་མི་དེ་ཚོ་ལ་ག་ཚོད་ཙམ་ཚོར་བ་འདུག་བྱས་ཙང་འདི་ང་ཚོ་བསམ་བློ་བཏང་ས་ཆེན་པོ་ཅིག་རེད་བསམ་གྱི་འདུག་ངས་གལ་ཆེ་ཤོས་དེ་ང་ཚོ་རྒྱལ་ཞེན་དེ་རེད། སོ་སོའི་རྒྱལ་ཁབ་དང་མི་རིགས་ལ་དམིགས་པའི་ལ་རྒྱ་དང་ཞེན་ཁོག་དེ་ཡོད་ན་ཡིན་ན། ག་ནས་མིན་ན་ག་ནས་ལངས་ཡོང་གི་རེད། ང་ཚོ་ལ་ཏིག་ཏིག་ཙམ་ཉམས་ཆག་འགྲོ་ཡས་ང་དེ་ང་དེ་འདྲ་བོ་དང་ཉམས་ཆག་འགྲོ་བསྡད་པའི་ངས་ད་གིན་ལབ་ནང་བཞིན། དམངས་གཙོའི་གཞུང་གི་ངོས་ནས་དམངས་གཙོའི་གི་ཨ་ནི་ག་རེ་ཟེར་འོས་བསྡུའི་ལམ་ལངས་མཁན་དེ་ཚོ་གི་འབོད་སྒྲ་ལ་ཁ་ཕྱོགས་ལྟ་ཡ་ཡོད་ད། དེ་ཁ་ཕྱོགས་ལ་ལྟ་འོང་དུས་སྒང་ལ་ང་ཚོ་རྒྱལ་ཞེན་དེ་ག་བ་བ་དེ་ཅིག་སླེབས་ཀྱི་འདུག་བསམ་བསམ་གི་སོ་སོ་འདྲ་བོ་ཡིན་ན་དེ་སེམས་ཕམ་ཡོང་གི་འདུག་བློ་ཕམ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་གནད་འགག་ཆེ་ཤོས་དེ་ང་ཚོ་རྒྱལ་ཞེན་དེ། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དེ་ཡོད་ཡིན་ན་ག་ནས་མིན་ན་ག་ནས་ལངས་ཐུབ་ཀྱི་རེད། དེ་ནི་ངས་ཟེར་ཡ་ནང་བཞིན་རྒྱ་བལ་འབྲུག་གསུམ་གྱི་ནང་ལ་ད་ཡོད་པ་དེ་ཚོ་སྤོ་རྨོ་དེ་ཚོ་རེད། དེ་ནི་བླ་མ་གྲྭ་པ་དེ་ཚོ་རེད། ད་བཙན་བྱོལ་ཕྱི་ལོགས་ཟེར་དགོས་ར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་དེ་ཚོ་ངེས་པར་དུ་རྒྱལ་ཞེན་དེ་གཅེས་སྤྲས་བྱེད་དགོས་ཀྱི་འདུག་མ་གཏོགས། ད་དེ་ནས་རྒྱལ་ཞེན་ཅིག་བརླག་ཚར་བ་ཡིན་ན་ཕ་གི་ད་རང་བཞིན་གྱིས་རྫོགས་འགྲོ་ས་རེད་ད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི། ངས་ལྟ་ན་ང་ཚོ་ད་ལྟའི་བླུག་དགོས་ཡ་དེ་མ་རྩ་བླུག་དགོས་ཡ་དེ་རྒྱལ་ཞེན་དེ་རེད་བསམ་གྱི་འདུག་རྒྱལ་ཞེན་དེ་ཡོད་པ་ཡིན་ན། དེ་ནས་རིག་གཞུང་བདག་པོ་རྒྱག་ཡ་དེ་རང་བཞིན་ལས་ཀྱིས་སླེབས་ཡོང་། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟའི་གི་དེ་འདྲའི་གི་གོ་སྐབས་བཙལ་ཡ་དེ་དཔེར་ན་ངས་དཔེ་མཚོན་ཞུས་ན་ནེ་དར་ལེན་ཌི་འདྲ་བོ་ཆ་བཞག་ན་སོ་སོ་གི་ད་ལྟ་ང་ཚོས་ད་གཟའ་མཇུག་སློབ་གྲྭ་ཅིག་ཡོད་ར། གཟའ་མཇུག་སློབ་གྲྭ་མ་ཡིན་པ་བདུན་ཕྲག་གཅིག་གི་ནང་ལོགས་ལ་ཕྱི་དྲོ་ལ་ཡ་སློབ་ཚན་ཁྲིད་ཡ་གི་སློབ་གྲྭ་ཁོ་རང་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་མི་རིགས་གཞན་དག་སོ་སོའི་སྐད་ཡིག་གི་བསླབ་ས་གི་འཛིན་ཁང་ཚང་མ་གཡར་ཡ་གི་མཐུན་རྐྱེན་དེ་འདྲ་འདུག་དེ་འདྲའི་གི་གོ་སྐབས་ལེན་ནས་ང་ཚོ་ཕ་གི་སུད་སི་ལན་དེ་འདྲའི་ལ་ཡ་ཁོ་ཚོས་ཡང་དེ་གོ་སྐབས་ལེན་བསྡད་མཁན་མང་པོ་འདུག་དེ་ནང་བཞིན་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡང་དེ་འདྲའི་གི་གོ་སྐབས་ལེན་ཐུབ་ཡ་དང་དེ་གི་འབད་བརྩོན་བྱེད་དགོས་ཡ་དང་དེ་ཚོ་དྲན་དུས་ད་གནད་འགག་ཅིག་མཐོང་གི་འདུག་དེ་གང་ལྟར་ད་ལྟའི་བར་དུ་ང་ཚོ་ལ་ཅིག་བསམ་པ་ནང་བཞིན་ཅིག་ཡོང་གི་མི་འདུག་ལྷག་པར་དུ་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་སྔས་མ་ཡིན་ན་རྒྱ་བལ་འབྲུག་གསུམ་གྱི་ནང་སློབ་གྲྭ་དེ་ཡོད་ན་འགྲིག་གི་ཡོད་རེད་དེ། ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གཞི་རིམ་གྱི་སློབ་གྲྭ་ཅིག་ང་ཚོ་བོད་པ་རང་གི་སློབ་གྲྭ་ཅིག་བཙུགས་ཐུབ་ཡའི་སྒང་ལ་ད་ཤུགས་རྒྱབ་པའི་དུས་ལ་བབས་ཤག་ལ། དེ་དུས་ལ་བབས་འདུག་ཟེར་ནས་ཡང་སྐད་མང་པོ་རྒྱག་ཚར་ཡིན། ད་ཕལ་ཆེར་ངས་ཀྱི་ཁྱེད་ཀྱི་གསུང་ཡ་གི་བཀའ་མོལ་ཆ་ཚང་འདི་མ་སྡོམ་འདྲ་བོ་རྒྱག་ན་དེ་ན་ཚུད་དེ་ཡོད་བསམ་བསམ་ལ་ཆེ། ལན་ཚང་མ་བྱུང་སོང་། དེ་ནས་ཀརྨ་བློ་གྲོས་ལགས། ད་ཕལ་ཆེར་ཐ་མ་ཡིན་ས་རེད་ད། དེ་ཕྱིན་དུས་ཚོད་དྲི་བ་ཁོའི་གོ་སྐབས་ཤོར་ས་ཚུགས་ད་མགྱོགས་མགྱོགས་མ་ལངས་ན། དང་པོ་དེ་ཨ་ནི་དགེ་བཤེས་ལགས་དེ་ང་རང་ཚོ་ས་གནས་ལ་ཡང་ཕེབས་པ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ཀརྨ་བློ་གྲོས་ལབ་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་དེ་ས་གནས་ཀལ་གྷ་རི་ལ་ཡ་ཨ་ནི་སྤྱི་འཐུས་དེ་འདྲའི་ཕེབས་མཁན་དཔེ་དཀོན་པོ་རེད། དཔེ་དཀོན་པོ་རེད་རོ། ང་དེ་ལོ་12་13་ལྷག་འགྲོ་གི་འདུག་སྟེ་སྤྱི་འཐུས་ཕེབས་མཁན་རེ་ཟུང་མ་ཞིག་ཕེབས་མ་སོང་། དེ་ཙམ་པ་ནི་ཁྱེད་ད་རེས་དེ་ཕེབས་པ་དེ་ང་ཚོ་དངོས་གནས་ཨ་ཅིག་ག་དགེ་བཤེས་ལགས་ཅིག་དེ་ཕེབས་ཡོད་རེད་རོ། ཨ་ཅིག་གི་ནང་པ་སངས་རྒྱས་པའི་གི་ཨ་ནི་ཆེད་བཞེས་མཁན་ཅིག་དེ་འདྲ་ཞིག་ཕེབས་ཡོད་དེ་ང་ཚོ་དངོས་གནས་བསོད་ནམས་ཆེན་པོ་ཡིན་བསམ་གི་ཡོད། སྤྱིར་བཏང་ང་ཚོ་རྒྱུན་ལྡན་དེ་བ་ཨ་ནི་བླ་མ་དེ་འདྲ་ཞེ་དྲག་མཇལ་ཞེ་དྲག་ཡོད་མ་རེད། ད་ང་ཚོ་བསོད་ནམས་བསགས་པའི་གི་ཆོས་ཚོགས་གཉིས་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་དེ་ཨ་ནི་ང་རང་ཚོ་དེ་སྤྱི་འཐུས་དེ་ཕེབས་ཡས་དེ་ལ་ཡང་གོ་སྒྲིག་གནང་མཁན་ཚོ་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། གོ་སྐབས་དེ་འདྲ་རག་པ་དེ། ཨ་ནི་ང་ཡིན་ན་ཡང་ཁ་རི་ཁ་ཐུག་ཞུ་མཁན་ཅིག་ཡིན། དེ་ཙམ་པ་ནས་ང་ལ་དྲི་བ་ད་དྲུག་བདུན་ཅིག་ཡོད། གོ་སྐབས་ཐོབ་ཡོད་མེད་གང་ཞིག་དེ། ད་དྲི་བ་དང་པོ་དེ་འདི། ངས་ཁ་སང་དྲ་རྒྱ་ནང་ནས་ཞུ་རྒྱུ་བྱུང་། ཨ་ནི་ཁ་སང་ལྷ་ཆོས་སྐྱོང་སྲུང་མའི་གི་སྐོར་ལ་ཡང་དེ་འདྲ་ཞིག་མར་ཕེབས་རྒྱུ་དེ་ལ་ཡང་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་དགེ་བཤེས་ལགས་ཁྱེད་རྣམ་པ་གཉིས་ཀྱིས་མཚན་འདི་འདོན་སོང་རེད་བ། དུས་ཙམ་པ་ནས་ང་རང་ཡིན་ན་ཡང་ཁྱེད་ཀྱི་ཐོག་ནས་ངས་ཀྱི་དེ་འདྲའི་མཚན་སྨད་ཞུ་བ་དེ་འདྲ་ངས་བྱས་མ་མྱོང་རེད་བ། དྲ་རྒྱ་དུ་ནང་ལ་མང་པོ་དང་གྲོས་ཚོགས་དང་ག་བ་ཡིན་ནའི། ཡིན་ན་ཡང་ཅིག་གིས་ད་ཁྱེད་རྣམ་པ་ཕྱག་རོགས་ཀྱིས་ཨ་ནི་ཉི་མ་གྲོས་ཚོགས་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཇོ་ལགས་རྒན་པ་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་མེད་ཟེར་ཡས་དེ་ང་ཤིན་ཏུ་བློ་ཕམ་ཡོད། དེ་ཐད་ཀར་ཁ་ཐུག་ཞུས་ན་བསམ་སོང་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཞལ་དྲོ་པོ་ནས་ག་རེ་གསུངས་ཡོད་ཟེར་ན་ཁོ་རང་ཇོ་ལགས་རྒན་པ་ཕྱག་ལས་ཡག་པོ་གནང་ཡོད། འཇིག་རྟེན་ནང་ལ་ཕེབས་ལས་ཀ་ཡག་པོ་བྱས་ཡོད། ཁོ་རང་གིས་གསུངས་དེ་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་མེད་ཟེར་དུས་ང་དེ་ལ་ང་ཧ་ལས་པའི་བློ་ཕམ། དེ་ལ་ང་མཚན་སྨད་ཅིག་ངོས་ལེན་ཞུ་གི་ཡོད་རེད་བ། དེ་ཙམ་པ་འདི་ཁ་ཐུག་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རྣམ་པ་གཉིས་ཀྱིས་གང་ལྟར་རྡོག་རྡོག་ཡ་གི་ཅིག་གི་ཅིག་ད་བཤགས་པ་ཕུལ་ཡ་ད་ཚང་མ་གནང་བ་གནང་སོང་། དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། འདི་དང་པོ་དེ་ང་རང་ཐད་ཀར་ཞུས་ན་བསམ་སོང་། ད་འདི་རྗེས་ལ་ཨ་ནི་ང་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚང་མ་ལ་ཡང་ཨ་ནི་རྒྱབ་སྐྱོར་ཡོད། དྲང་པོ་བཤད་ག་དུས་ནས་དུས་རྣམ་པ་ཀུན་ཏུ་ཕྱག་ལས་ཡག་པོ་གནང་གི་འདུག་བསམ་གྱི་འདུག་ཨ་ནི་གྲོས་ཚོགས་ནང་ལ་ཡང་སྟངས་འཛིན་འདི་ཚོ་དཔེ་ཡག་པོ་གནང་གི་འདུག་དེ་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན་རེད་བ། དེ་ག་རེ་ཟེར་ན་ང་ཚོའི་གི་གྲོས་ཚོགས་དེ་རྩ་དོན་དང་མི་རིགས་དོན་དག་ལ་ཡང་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་བཀའ་ཤག་དང་ཁོང་རྣམ་པ་གི་ཕྱག་ལས་གནང་སྟངས་དང་དེ་ལ་ཡང་འགྲིག་དང་མ་འགྲིག་སྐོར་ལ་ཡང་ཨ་ནི་ད་ག་ལྟར་དཔྱད་ཞིབ་ཡག་པོ་བྱས་ནས་ཨ་ནི་ད་ལན་འདེབས་གནང་གི་ཡོད་རེད། དེ་ངེད་ཀྱི་སྡུག་ཅག་རེད་བསམ་གྱི་མི་འདུག་རེད་བ། དེ་ངས་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ད་ལྟ་དེ་ངག་དབང་མཁས་རབ་ལགས་ཀྱིས་གཅིག་གསུངས་སོང་རེད་བ། ད་ལྟ་དེ་རྗེ་བཙུན་པད་མ་ལགས་སྐོར་ལ་ཡ་གཅིག་དེ་ཡང་ཁོ་རང་ཡང་གསལ་བོ་ཅིག་ཕར་གསལ་བཤད་བྱས་ན་ཡག་པོ་རེད་བསམ་གྱི་འདུག་ང་རང་ཡིན་ནའི་ང་རང་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཅིག་ཡིན་པའི་ཐོག་ནས། ཨ་ནི་རྗེ་བཙུན་པད་མ་ལགས་འདྲ་བོ་བྱས་ན་དྲང་པོ་བཤད་ཨ་ནི་ད་ལྟ་བར་དུ་ལ་ཡང་ང་ཚོ་དངོས་གནས་ཀྱི་བོད་ཕྲུག་ཁྱིམ་དང་ཨ་ནི་བོད་ཕྲུག་ཨ་ནི་ད་ཅིག་གི་གང་ལྟར་ཕ་མ་མེད་པའི་སྤུ་གུ་དང་གང་ལྟར་ཉམ་ཐག་དེ་འདྲས་ཧ་ལས་པའི་མང་པོ་ལ་བཀའ་དྲིན་བསྐྱངས་ཡོད་རེད། ང་རང་གང་ཟག་རེ་བྱས་ན་ཆུང་ཆུང་ཨ་ནི་ལོ་གཅིག་གཉིས་སོ་སོ་མགོ་མ་ཐོན་མཁན་ཟ་རྒྱུ་མེད་པའི་དེ་འདྲས་ཀྱི་ཨ་ནི་གང་ཟག་ཅིག་བོད་ཕྲུག་ཁྱིམ་སྡེ་རྗེ་བཙུན་པད་མ་ལགས་བཀའ་དྲིན་གྱིས་ཨ་ནི་འཚར་ལོངས་བྱས་བཞག་རྒྱུ། གང་ལྟར་ང་རང་སློབ་སྦྱོང་ཡག་པོ་བྱས་མེད་ན་རང་གང་ལྟར་གོ་སྐབས་དེ་ཏན་ཏན་རྗེ་བཙུན་པད་མ་ལགས་གནང་ཡོད་རེད། ཨ་ནི་རྗེ་བཙུན་པད་མ་ལགས་ཀྱི་ཕྱག་ལས་དེ་ལོ་40 50་ད་ལོ་མང་པོ་ཅིག་ཕྱག་ལས་མི་ཚེ་ཧྲིལ་བོ་ཧ་ལམ་ད་བོད་ཕྲུག་ཁྱིམ་སྡེ་གི་བོད་ཕྲུག་དོན་དག་ལ་ཡང་ཕྱག་ལས་གནང་རྒྱུ་ཅིག་རེད། དེ་ཡིན་ཙང་མ་ནས་རྗེ་བཙུན་པད་མ་ལགས་ཀྱིས་ཧ་ལས་པའི་བཀའ་དྲིན་བསྐྱངས་ཡོད་རེད་ང་ཚོ་ཚང་མ་ལ། དེ་ཡང་ཧ་མ་གོ་མཁན་འདུག་ད་གསལ་བོ་ཅིག་ཞུས་ན་བསམས། རྗེ་བཙུན་པད་མ་ལགས་ཁོ་རང་ཡིན་ནའི་དགུང་ལོ་85 86་ཕེབས་འགྲོ་བ་རེད་ད། དེ་ཡིན་ཙང་མ་ནས་དགུང་ལོ་བགྲེས་པོ་རེད་ད། ད་ད་ལྟ་བྱེད་རྒྱུ་མི་འདུག་ཟེར་ན་ཡང་དེ་ཡག་པོ་མ་རེད་བསམ་གྱི་འདུག་ད་ཁོང་རེ་དགུང་ལོ་བགྲེས་པོ་རེད་ཚར་རེད་རོ། ད་ད་ལྟ་བར་དུ་ཕྱག་ལས་གནང་ཡོད། འདི་ཕྱིར་རྗེ་བཙུན་པད་མ་ལགས་ཀྱིས་ཁོ་རང་གི་རྗེས་ལ་ཨ་ནི་སློབ་གྲྭ་དགེ་རྒན་ལས་བྱེད་གཞན་དག་ཕར་རྩིས་སྤྲོད་གནང་ཡོད་རེད། དེའི་རྗེས་ལ་འཐུས་ཤོར་མང་པོ་འགྲོ་ཡོད་འདུག་འགྲོ་ཤག་དྲང་པོ་བཤད་ད་ལྟ་ད་དེང་སང་བོད་ཕྲུག་ཁྱིམ་སྡེ་ལ་ཡང་དངུལ་གྱི་དཀའ་ངལ་མང་པོ་ཡོད་པ་དང་དེ་འདྲའི་དྲ་རྒྱ་ནང་མང་པོ་ཟེར་ཡས་ཡོད་རེད། དེ་ཏན་ཏན་ད་ཅིག་གིས་ཁོ་རང་ཚོ་ཕྱག་ལས་གནང་མཁན་གྱི་འཐུས་ཤོར་ཏན་ཏན་དེ་ན་འགྲོ་ཡོད་རེད་བསམ་གྱི་འདུག་དེ་ཡིན་ཚོད་ནས་རྗེ་བཙུན་པད་མ་ལགས་ཀྱིས་ད་དེ་ནང་ལ་འཐུས་ཤོར་ཅིག་འགྲོ་ཡོད་མ་རེད། དེ་གསལ་བོ་ཅིག་ཡང་ཞུས་ན་བསམ་སོང་། ང་རང་བོད་ཕྲུག་ཁྱིམ་སྡེ་བའི་ཆ་ནས་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་ཡིན་ནའི་ད་ཅི་ང་དྲི་བ་མང་པོ་བརྗོད་དེ་ད་ད་ལྟ་རྗེས་སུ་ཡང་རྗེས་སུ་འདི་ཡང་ག་ཟེར་ན་ཡང་འདི་ཅིག་ཡར་ལངས་ཏེ་སྐད་ཞིག་དེ་ཡང་ཅིག་ལྕགས་སྲིན་པོ་རེ་ཞིག་ཏུ་ཧ་གོ་འུ་ད་གོ་ཚོད་ཅིག་ཡང་དྲི་བ་དེ་ཡང་དྲིས་སོང་ན་ཡང་ཞུས་ཆོག་ཅིག་ཐུགས་རྗེ་ཆེ། གོ་སྐབས་རག་སོང་ན། དགོངས་དག་དྲི་བ་བཏང་མཁན་གཞན་པ་ཡོད་ན་ཕྱག་བརྐྱང་རོགས་བྱེད། ང་འདི་ཅིག་ཞུ་འདོད། དགེ་བཤེས་ལགས་ཀྱིས་ད་ལྟ་རྒྱལ་ཞེན་སྐོར་ལ་ཅིག་གསུངས་སོང་། འདི་ངས་དངོས་གནས་ཡག་པོ་དྲན་གྱི་འདུག་རོགས། ང་ཚོ་ཚང་མ་ལ་རྒྱལ་ཞེན་དེ་མེད་པའི་བཀའ་དྲིན་དེ་ག་ལ་བཀའ་དྲིན་ལབ་པ་རེད། ད་ག་ལ་ཉེན་ཁ་དེ་བརྟེན་ནས་ང་ཚོ་འདི་ལ་ས་གནས་ལ་དགེ་བཤེས་ལགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གནང་མཁན་རག་གི་ཁོ་རང་ཡོད་མ་རེད། དྲང་པོ་བཤད་ན་རེད་བ། མཛུ་གུ་ཕར་བཙུགས་དུས་ཙམ་པ་ལ་ཚུར་མཛུ་གུ་བཙུགས་དགོས་རེད་དྲན་གྱི་འདུག་རེད་བ། ག་ཟེར་ན། སྤྱི་མཐུན་ཚོགས་པ་ནས་འགོ་བཙུགས་བྱས་ང་རང་ཚོ་གི་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བོད་ནང་ལ་ཨ་ནི་སྐད་ཡིག་ཉམས་ཆག་འགྲོ་གི་འདུག་ལབ་ནས་མིག་ཆུ་བཏང་མཁན་དེ་འདྲ་ཡོད་པ་དེ་ང་ཚོ་དྲ་རྒྱ་ནང་མཇལ་གྱི་ཡོད་རེད། ང་ཚོས་ག་རེ་དགོས་ཀྱི་ཡོད་ལབ་ན་འདི་ནང་ལ་འཛུལ། འདི་ནང་ལ་ལས་འགུལ་སྤེལ། སོ་སོ་འཇོན་གྱི་ཡོད་ན་མེད་ན་རེད་བ། ཨ་ནི་ལོ་གཅིག་བྱེད་ཀྱི་ཡིན་ན་གཉིས་བྱེད་ཀྱི་ཡིན་ན་འདི་སྤེལ་ཐུབ་ན་ངས་དཔེ་ཡག་པོ་དྲན་གྱི་འདུག་ར། ག་ཟེར་ང་ཚོའི་གི་གཞན་པ་ད་ལྟ་གསར་པ་ཕེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། རྣམ་པ་ཚོ་སྐུ་མཁྱེན། ཨ་ནི་ང་ཚོ་སྤྱི་པ་གི་ནང་ལོགས་ལ་ཨ་ནི་འགན་འཁྱེར་ཏེ་རྒྱལ་ཞེན་གྱི་རྣམ་པ་གཅིག་འདི་གི་སྟོན་གྱི་རེད་དྲན་གྱི་འདུག་ར། འདི་དང་མཉམ་དུ་རྣམ་རྒྱལ་ཆོས་གྲགས་ལགས་ཀྱིས་ད་གིན་དགེ་བཤེས་ལགས་ལ་དྲི་བ་ཞུས་ར། ང་གཅིག་ག་རེ་དྲན་སོང་ལབ་ན། ང་རང་ཚོ་སོ་སོ་སོའི་ཕྲུ་གུ་ལ་སློབ་སྦྱོང་བསླབ་བྱས་ར། མེ་ཚག་ཆུང་ཆུང་གཅིག་གིས་རྩྭ་ཡི་ཕུང་པོ་བསྲེག་ཐུབ་ཀྱི་རེད་ལབ་པ་ནང་བཞིན་བྱས་ནས་ང་ཚོས་སོ་སོ་སོའི་ཕྲུ་གུ་ལ་ སློབ་སྦྱོང་བསླབ་ཡས་དེ་ནང་གི་ཕ་མའི་གི་འགན་འཁྱེར་བྱས། ཨ་ནི་འདི་དང་མཉམ་དུ་ངས་ག་རེ་དྲན་གྱི་འདུག་ལབ་ན། སྔོན་མ་སྲིད་ཟུར་དེ་ཕེབས་དུས་ག་ནས་ངས་ཞུས་མྱོང་ར། ག་རེ་ཟེར་ན། ང་ཚོ་གི་རང་བཙན་ལག་དེབ་དེ་ཚང་མ་བསྡུ་གི་ཡོད་རེད། ལོ་ག་ཚོད་རེད་ཅེ་ན་ཧུར་ཐག་བར་ཐག་བསྡུ་གི་འདུག་ར། ཨ་ནི་ང་ཚོ་དེ་ལ་ཕྱི་རྒྱལ་ལ་ཡོད་རྒྱུ་དེ་མི་མང་ང་ཡོད་རེད་གསུང་གི་ཡོད་རེད། ཕ་ནི་ཡིན་ནའི་ཐོབ་ཐང་ཅིག་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ལབ་ན་རེད་བ། ད་དེ་ལ་དཔེར་ན་ཕྱི་རྒྱལ་ལ་དགེ་བཤེས་ལགས་འདི་འདྲ་ཡོང་གི་ཡོད་རེད། ག་རེ་ཟེར་སློབ་གྲྭ་གི་ཐོག་ལ་ཤེས་ཡོན་གྱི་སྡེ་ཚན་ནང་ལ་ཐའེ་ཝན་ལ་སློབ་སྦྱོང་བྱེད་མཁན་མི་10་དགོས་ཀྱི་འདུག་ལབ་པ་ཡིན་ན། ཁོང་ཚོ་གིས་རྐུབ་བཀྱག་སྤྲད་པ་ཡིན་ན། རྒྱ་བལ་འབྲུག་གསུམ་ནས་མི་ཆ་ཚང་ཕ་གིར་བླུགས་རེད་བ། ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་ལ་ཡོད་མ་རེད། ཁེ་ཁེ་རེད་བ། འདི་འདྲས་བྱས་པ་ཡིན་ན་སྡེ་བར་སྡོད་མཁན་སྤུ་གུ་དེ་ཚོ་ལ་ཡིན་ན་ཡང་ང་ཚོ་ལ་འདི་ཐོབ་ཐང་ནི་གལ་བཙན་བྱོལ་གཞུང་གི་ལྟ་རྟོག་ནི་གལ་མི་འདུག་ལབ་ཡ་ཅིག་ཡོད་རེད་བ། འདི་དཔེ་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་རེད་བ། འདི་ཡིན་དུས་ག་ནས་ངས་ག་རེ་བསམ་གྱི་འདུག་ལབ་ན། སྡེ་བ་ལ་ཡོད་མཁན་སྤུ་གུ་དེ་ཚོ་ལ་ང་ཚོ་གི་སློབ་སྦྱོང་སྤྲད། ཚད་མཐོན་པོ་སླེབས་དུས་ག་ནས་སློབ་ཡོན་དང་འདི་འདྲའི་ཕ་མ་དང་འདི་འདྲ་ལ་དཀའ་ངལ་བྱུང་བ་ཡིན་ན། བོད་གཞུང་གི་ཡིན་ན་ཡང་འདི་འདྲ་ལ་དམིགས་བསལ་གྱི་ཨ་ནི་ཏོག་ཙམ་ཅིག་ད་ཞུ་ད་རོགས་པ་བྱེད་ཐུབ་མ་རེད་དེ། ཡིན་ན་ཡང་འབྲེལ་བ་བཞག་ཡས་ཀྱི་ཆེད་དུ་ར་ཆེ་མཐོང་སྤྲད་ཡས་དང་འདི་འདྲའི་ཆེད་དུ་བྱེད་ཐུབ་ན་ཡག་པོ་དྲན་འདུག་ང་སྔོན་མ་ཝ་ཤིང་ཊོན་ཌི་སི་ལ་ཞུ་གཏུག་ཅིག་འགྲོ་བའི་སྐབས་ལ་ང་རང་ཚོ་བོད་པ་གཅིག་གིས་གནམ་གྲུ་བཏང་ནས་ར་ཐའེ་ཝན་དང་རྒྱལ་ཁབ་10་ལ་གནམ་གྲུ་བཏང་ནས་ཨང་ཀི་དང་པོ་ལེན་རྒྱུ་འདི་འདྲ་འདུག་ར། འདིའི་པཱ་ལགས་དེ་ང་ཐུག་སོང་། ཨ་ནི་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ང་ཚོ་གཞུང་གི་ད་ལྟ་རྟོག་འདྲ་བོ་ཅིག་ཅེས་མེད་པ་འདྲ་བོ་ཅིག་འདི་འདྲའི་ལབ་དུས་ཙམ་པ་ལ་སེམས་ཕངས་པོ་འདྲ་བོ་བྱུང་། དེ་ཡིན་དུས་པ་ནི་མི་གཅིག་ཡིན་ནའི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལ། རྒྱལ་ཞེན་ཡོད་ན། འོ་ཐུགས་རྗེ་གནང་། ལགས་སོ། ད་ཕལ་ཆེར་དུས་ཚོད་ཐ་མ་ཡིན་ས་རེད། དགེ་བཤེས་ལགས་གཅིག་ལན་ཡོད་མ་རེད། ཡོད་མ་རེད། འདི་ག་རེ་ཁོས་བཏང་ཆོག་ཟེར་ཚ་པོ། ཚང་མར་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་དང་པོ་དེ་ལ་དགེ་བཤེས་ལགས་ལ་ག་རེ་ཞུ་དགོས་བསམ་ཞུ་བ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ལ་ལས་ཀ་རེ་གཙོ་བོ་གཉིས་ཆགས་ཡོད་ར། ཁྲིམས་བཟོས་དེ་དང་བཀའ་ཤག་ལ་སྟངས་འཛིན་བྱེད་གཉིས་ཆགས་ཀྱི་ཡོད་དུས། ད་ཁྲིམས་བཟོས་དེ་རྣམ་པ་ཚོ་ཞུ་མ་དགོས་པ་བྱས། སྟངས་འཛིན་དེ་ཞེ་དྲག་ཡག་པོ་གནང་གི་འདུག་ར། དེ་མུ་མཐུད་ནས་བཀའ་ཤག་སྟངས་འཛིན་ཡག་པོ་གནང་རོགས་བྱེད་ཅེས་དེ་ཅིག་ཞུ་ན་བསམ། ག་ཟེར་ན་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་སྤྱི་འཐུས་ཚོས་བཀའ་ཤག་ཞེ་པོ་བརྩི་གི་འདུག་ལ། ངས་སྐད་ཀྱང་རིགས་བྱུང་འདུག་ད། དེ་ཚོ་གྲས་དེ་ངེད་ཀྱི་དམངས་གཙོ་གོ་རྟོགས་སད་མེད་རྟགས་རེད་བསམ་གི་རེད་ཡ། ང་ཚོ་རྒྱ་གར་གྲོས་ཚོགས་ལྟ་གི་རེད། ཨ་རི་ག་ཞིག་ལྟ་གི་རེད། ཞེ་པོ་ཧང་སང་གི་རེད། ཌོ་ནལ་ཊམ་དང་ཅི་ཅི་ཅིག་རྩོད་རྒྱག་སོང་། ཌོ་ནལ་ཊམ་གྱིས་བྷའི་ཌེན་ལ་ནག་པོ་ཞིག་ཞེ་པོ་དགའ་ཕར་བཤད་ཞེ་པོ་བྱེད་ཀྱི་འདུག་ར། ང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་ཤག་ལ་བརྩི་ཐུབ་པ་འདི་ལས་རྣམ་རྟོག་ཟ་དེ་འདུག་ཡ། མི་དེ་ཚོ། དངོས་གནས་ཁྱད་མཚར་འགྲོ་རེད་དེ་ཚོ་ཡ། དེ་ཚོ་མགོ་རྙིང་གི་བསམ་སྟངས་ན་རེད་བསམ་གི་འདུག་ར། ད་ག་ནང་བཞིན་ང་ཚོ་རྒྱ་གར་ལ་ལྟ་བ་ཡིན་ན་ར་ཧུལ་གྷན་དྷི་གིས་མོ་དི་ལ་ཞེ་པོ་ལབ་སོང་ལབ་ནས་མི་ཚོ་བི་ཌིའོ་ཞེ་པོ་བཏང་གི། ང་ལ་མང་པོ་ཞེ་པོ་བཏང་གི་ནས་ཡོད། ང་ཚོ་བཀའ་ཤག་གི་སྤྱི་འཐུས་རྣམ་པ་ཚོ་སྤེན་པ་ཚེ་རིང་ལ་ད་ལྟའི་སྲིད་སྐྱོང་ཚོ་ཕར་བཏང་རོགས། བཏང་མ་བཏང་ཡོད་མ་ལྟ་ལོག་པ་རེད་རང་འདྲ་ལབ་ཡོད་འདུག་ར། ར་ཧུལ་གྷན་དྷི་གིས་མོ་དི་ལ་བཀའ་བཀྱོན་དེ་ཞེ་པོ་ཡིན་ན་ད། ང་ཚོའི་སྤྱི་འཐུས་ཀྱིས་བཀའ་ཤག་ལ་བཀའ་བཀྱོན་དེ་ཞེ་པོ་ར་གཅིག་པ་ར། ཁོ་གཉིས་ལས་འགན་གཅིག་པ་ར། ར་ཧུལ་གྷན་དྷི་ཕ་གི་སྤྱི་འཐུས་རྒྱ་གར་སྤྱི་འཐུས་རེད། དེ་བྱས་ད་ལྟ་ཕལ་ཆེར་འདི་ཁོ་འདི་ཡིན་པ་ཡ་ས་ཨེལ་ཨོ་པི། དེ་བྱེད་དུས་ག་ལ་དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ཀྱི་ད་ག་ལ་དམངས་གཙོ་གོ་རྟོགས་མ་སད་པའི་རྟགས་ཡིན་པ་སོང་ཙང་ངས་དེ་རིང་འདིའི་ཐོག་ནས་ག་རེ་ཤོད་དགོས་ཞུ་བ་ཡིན་ན། ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡིན་ན་རེད། ད་སྤྱི་འཐུས་མང་པོ་ཅིག་གིས་འགན་འཁྱེར་བའི་ཐོག་ནས་ཞེ་དྲག་གི་སྟངས་འཛིན་ཡག་པོ་གནང་གི་འདུག་མུ་མཐུད་ནས་ཕལ་ཆེར་ད་ལྟ་བཀུར་འོས་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་། དགེ་བཤེས་ཕན་བདེ་རྣམ་པ་གཉིས་ཕལ་ཆེར་དངོས་གཞི་ལ་ཡང་བསྐྱར་ཐོབ་ས་རེད་བསམ་གྱི་འདུག་ར། ང་རང་འདུག་ཚོད་དཔག་བྱས་ཏེ་100%ཐོབ་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་སྔོན་འགྲོ་ཁོ་རང་བཀྲ་ཤིས་བདེ་ལེགས་དང་། མུ་མཐུད་ནས་ད་དུང་བརྩི་རོགས་བྱེད་ཞུ་ཡས་གཅིག་དང་། ཨ་ནི། དེ་མ་བརྩིས་ན་ག་རེ་ཡོང་གི་རེད་ལབ་པ་ཡིན་ན། བཀའ་ཤག་ལ་པེ་ཤག་ཨ་ན་ཞེ་གཅིག་སླེབས་པ་ཡིན་ན་དེ་ང་ཚོ་ཚང་མ་ཧ་གོ་དཔེ་གལ་ཆེན་པོ་རེད། ཨ་ན་ཞེ་གཅིག་སླེབས་པ་ཡིན་ན་འདི་བོད་མི་ས་ཡ་དྲུག་མིང་ལ་རག་གི་རེད། ད་བོད་མི་ས་ཡ་དྲུག་མིང་ལ། ཡང་མིན་ན་བོད་ནང་བསྡད་མཁན་ཡང་མིན་ན་ང་ཚོ་མིང་ལ་རག་གི་རེད། དེ་མ་གཏོགས་བཀའ་ཤག་གི་ཨ་ན་ཞེ་གཅིག་ཡིན་པ་ཡིན་ན་སུ་གང་སྤུན་ཀྱག་གི་སྤྲད་དགོས་མ་རེད། ད་ང་ཚོ་གི་ད་སྤྱི་འཐུས་རྣམ་པ་ཕྱི་ལོགས་ཕེབས་ན་རེད། སྲིད་སྐྱོང་བཀའ་བློན་མང་པོ་ཞིག་ཕེབས་འགྲོ་གི་འདུག་འགྲོ་སོང་ཆ་ཚང་སུ་གང་གི་སྤུན་ཀྱག་གི་བཏང་དགོས་མ་རེད། ད་འདི་ང་ཚོའི་བཀའ་ཤག་འགྲོ་གི་རེད་ད། དེ་འདྲ་ཡིན་དུས་དྲི་བ་བཏང་ཡས་ཀྱི་ཐོབ་ཐང་དང་ལས་འགན་ང་ཚོར་ཤུགས་ཆེན་པོ་ཆགས་ཀྱི་རེད། ད་ང་ཚོས་ཀྱི་སྤྱི་འཐུས་ལ་ལས་ཀ་དེ་བསྐུལ་བཞག་པ་རེད། ད་བསྐུལ་འགྲོ་སྟངས་འདི་རེད། ད་ང་ཚོ་སྤྱི་འཐུས་ལ་ལས་ཀ་བསྐུལ་བྱས་ཁྱེད་རང་ངའི་ཚབ་དྲི་བ་བཏང་རོགས་བྱེད་ཡ། ང་དེ་ག་ལ་བ་གསང་སྤྱོད་བཀྲུ་གར་འགྲོ་དགོས་འདུག་ཐ་ལི་བཀྲུ་གར་འགྲོ་དགོས་དུས་ཚོད་མི་འདུག་ལ་ང་ཚོ་དེ་ལ་བཞག་པ་རེད་ད། དེ་ད་ཁོ་ཚོས་གི་བཏང་གི་ཡོད་དུས་ད་ང་ཚོ་སྤྱི་ཚོགས་ཀྱི་ཧ་རོ་སང་རྣམ་རྟོག་ར་ཟ་བསྡད་ཀྱི་འདུག་དྲི་བ་ཡོད་བཏང་གི་འདུག་སྐད་ཡོད་རྒྱག་གི་འདུག་དེ་ལབ་བསྡད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད། ང་རང་བསམ་སྟངས་ལ། ང་རང་ངོས་ནས་བསམ་སྟངས་དང་ག་རེ་ཡིན་ལབ་པ་ཡིན་ན། དྲི་བ་བཏང་མཁན་ཚང་མ་ལ་རྗེས་སུ་ཡི་རང་ཡོད་ད། ང་རང་ལ་དྲི་བ་བཏང་ན་ཡང་རྗེས་སུ་ཡི་རང་ཡོད། ལན་རྒྱབ་མ་ཡིན་ངས་འདོད་པ་ར་ཡ། དེ་ནས་དྲི་བ་བཏང་ན་རྗེས་སུ་ཡི་རང་ཡོད་ད། རྗེས་སུ་ད་བྱེད་དུས་ཡོད། དྲི་བ་མུ་མཐུད་བཏང་རོགས་ཞུ་གཅིག་འདི་བྱེད་ར། ད་དེ་ནས་ངས་དྲི་བ་གཞན་པ་མང་པོ་ཞུ་གི་མེད། ད་ནམ་རྒྱུན་ང་ཚོ་གྲོས་ཚོགས་ལྟ་བསྡད་མཁན་མང་པོ་ཞིག་རན་རག་གི་འདུག་ར། ད་དེང་སང་ཉེ་ཆར་འགྲོ་བསྡད་པའི་སྐད་ཆ་གཅིག་ག་རེ་ཡོད་ལབ་པ་ཡིན་ན། ཁ་སང་བལ་ཡུལ་ལ། རྒྱ་ནག་གཞུང་ཚབ་ཀྱི་གོ་སྒྲིག་འོག་ལ་ཡ་ལོ་གསར་གྱི་མཛད་སྒོ་ཞིག་ཚོགས་འདུག་དགེ་བཤེས་ལགས་གཟིགས་ཡོད་ཀྱི་ངོ་དེབ་སྒང་འགྲོ་བསྡད་ཀྱི་འདུག་དེའི་ནང་ལ་ང་ཚོ་བོད་ཀྱི་གཞས་པ་གྲགས་ཅན་ཤེས་ལྡན་ལགས་མཉམ་ཞུགས་གནང་ཡོད་རེད། ཨ་ནི་བལ་ཡུལ་གྱི་ནམ་རྒྱུན་དེ་མ་ཎི་གླུ་རུ་ལེན་བསྡད་མཁན་ཞིག་འདུག་ཆོས་དབྱིངས་སྒྲོལ་མ་དང་ཆོས་དབྱིངས་སྒྲོལ་མ་ཅིག་ལེན་ཞིག་འདུག་འོན་ཏེ་ད་ཨ་ནི་མི་ནི་ང་འོ་མའི་དྲང་པོ་ཤོག་ལ་གྲགས་ཅན་གྱོན་བསྡད་ཤག་ར། ཨ་ནི་མི་ཁོ་སོ་སོ་དེ་ལ་སྡོམ་པ་ཡིན་ན་བལྟ་དགོས། ཡིན་དུས་མོ་རང་འདུག་ཨ། མོ་རང་ད་རྟག་པར་འགྲོ་བསྡད་ཀྱི་འདུག་ར། ད་དེ་ནས་གཞས་པ་ཤེས་ལྡན་ལགས་ཕེབས་ཤག་ད་དེ་ད་དེ་ཙམ་མ་ཡིན་པ་ད་དཔེ་ཅི་ཞིག་ན་སང་ཉིན་ནིའུ་ཡོག་ལ་ཡང་ཅིག་ཚོགས་ཀྱི་རེད་བསམ་གྱི་འདུག་རྒྱ་ནག་མི་ནང་གི་ཚོགས་ཀྱི་འདུག་སོ་འདི་འདྲ་ལ་ད་འགྲོ་བསྡད་མཁན་མི་བྱུང་གི་འདུག་བོད་པའི་སྤྱི་ཚོགས་ནང་ལ། དེ་ཚོ་ལ་བོད་གཞུང་གི་ངོས་ནས་ཅིག་ལངས་ཕྱོགས་འདྲ་ད་ག་རེ་ཡོད་རེད་ཡ། འདི་བྱས་ན་ཆོག་གི་རེད། འདི་བྱས་ན་ཆོག་གི་མ་རེད། ཁྱེད་འདི་འདྲས་བྱེད་པ་ལ་བོད་གཞུང་ལ་ཅིག་ཁྱེད་རང་སྐད་ཆ་དྲི་དགོས་རེད་ཟེར་དེ་འདྲས་ཀྱི་གསལ་ཁ་འདྲ་བོ་དེ་འདྲ་ཡོད་རེད་ཡོད་མ་རེད་ཞུ་ཡས་ར། ག་ཟེར་ན་མཚམས་མཚམས་འདི་ཚོ་རྐྱེན་བྱས་རྗེས་སྤྱི་ཚོགས་ནང་ལ་མི་ནག་པོ་བཟོ་གི་འདུག་ཁོ་དེ་འགྲོ་ཡང་དེང་སང་བོད་ནང་ལ་ཤུགས་ཆེན་པོ་བརྙན་འཕྲིན་འགྲོ་གི་ར་ཕར་ཚུར། བརྙན་འཕྲིན་འགྲོ་དུས་སྐོར་ལ་རྒྱ་མི་ཡིས་ག་རེ་བྱེད་པ་ལབ་ན། ཨ་ནི་མི་དེ་ཚོ་རུག་རུག་བཟོས། ས་ཆ་ཡག་པོ་དེ་འདྲ་བྲིས་པར་བརྒྱབ། བོད་ནང་ལ་ཞེ་པོ་ཡོད་ན་ཁྱབ་བསྒྲགས་ཞེ་པོ་དྲིལ་བསྒྲགས་ལོག་པ་བྱེད་འགྲོ་བསྡད་ཀྱི་འདུག་དེ་འདྲ་ཡོད་དུས་དེ་ཚོ་ག་ལ་ང་ཚོ་གི་བོད་གཞུང་གིས། ཁ་སང་ཉི་མ་དེ་མ་དེ་གྲོས་ཚོགས་ནང་ལ་བཀའ་ཤག་ག་རེ་གསུངས་སོང་ལབ་པ་ཡིན་ན། གཟབ་གཟབ་བྱེད་རོགས་བྱེད། གཟབ་གཟབ་མ་བྱས་པ་ཡིན་མ་འོངས་པ་ཚུར་སླེབས་དུས་སྐོར་ལ་ག་རེ་ཟ། ཡ་ལ་དེ་འདྲ་སྤྲད་ན་ང་ཚོ་རྩ་ལ་མ་ཡོང་བ་དེ་འདྲ་ཅིག་གསུངས་སོང་བསམ་སོང་ར། དེ་འདྲ་ཡིན་པ་ཡིན་ན་གསལ་པོ་ཞིག་ངས་གོ་མ་སོང་། སོང་ཙང་འདིའི་ཐོག་ལ་ཡང་བཀའ་ཤག་གི་གསལ་ཁ་འདྲ་བོ་དེ་འདྲ་ཡོད་རེད་ཡོད་མ་རེད་ར། དེ་གཅིག་བྱས། དེ་ནས་གཅིག་དེ་ད་ལྟ་ཀརྨ་བློ་གྲོས་ལགས་གསུངས་པ་ནང་བཞིན་རེད། ད་རྒྱ་གར་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་ཚུར་ཕྱོགས་བསྐྱོད་ཕེབས་ཀྱི་རྣམ་པ་ཚོ་ཡིན་ན་ལམ་ལུགས་ཤིག་འདུག་ཕར་ཚུར་སྐོར་ར་རྒྱག་ནས་ཕེབས་ཀྱི་དང་ཕྱོགས་བསྐྱོད་བྱས། ང་ཚོ་ཕྱི་རྒྱལ་ལ་དེ་ཡོད་རེད་ཡོད་མ་རེད་ར། ཁ་སང་ཀརྨ་བློ་གྲོས་ལགས་ཕེབས་ལོ་12་13་ལ་བྱས་སླེབས་མ་སྲིད་ད། ང་འདིར་སླེབས་ནས་ཁ་སང་བསྟན་འཛིན་འཇིགས་མེད་ལགས་ཅིག་ཕེབས་སོང་། ཁ་སང་ཁེ་ཉིན་འདྲ་ཕེབས་སོང་ར། དེ་ནས་ཁོ་རང་སྒེར་གྱི་ཡིན་ས་རེད་ཕལ་ཆེར་ཕལ་ཆེར། ང་ད་ཅང་རེད་རག་མ་སོང་། ཡིན་པ་ཡིན་ན་འདི་ཕལ་ཆེར་སྒེར་གྱི་ཡིན་ས་རེད། སོང་ཙང་ཨ་ནི། ད་ང་ཚོ་མ་འོངས་པར་བྱང་ཨ་རིའི་སྤྱི་འཐུས་སུ་སླེབས་པ་ཡིན་ན་ཁྱད་པར་ཁྱད་ཡོད་མ་རེད་ན་འདི་འདྲའི་གི་སྤྱི་འཐུས་ལྷན་ཚོགས་རང་གི་ཐོག་ནས་བཀའ་བཏང་བྱས་བཀའ་ཟེར་ན་མེད་ན་ཅིག་ལམ་ལུགས་འདྲ་བོ་བཟོས་བྱས། ཡུ་རོབ་སྤྱི་འཐུས་ཡིན་ན་ལོ་གཅིག་ནང་ལ་ཡུ་རོབ་ས་གནས་ཆ་ཚང་སྐོར་ར་རྒྱག་དགོས་ཟེར་རེད་མེད་ན། ལོ་ལྔ་ནང་ལ་ཡིན་གཅིག་མིན་གཅིག་ཐེངས་མ་རེ་རེ་འགྲོ་ཚར་བ་བྱེད་དགོས་ཟེར་དེ་འདྲའི་གི་ལམ་ལུགས་དེ་འདྲ་ཅིག་ཡོད་པ་ཡིན་ན། ཡག་པོ་ཡོད་ས་རེད་བསམ་ཙང་ང་རང་འགྲོ་ཐུབ་ན་མ་ཐུབ་ན་ག་འདྲ་ཅིག་སླེབས་པ་ཡིན་ན། ད་མང་ཚོགས་ཀྱི་གནས་ཚུལ་མང་པོ་ཅིག་གོ་རྟོགས་སེལ་དང་དེ་འདྲ་ལ་ཅིག་ཕན་ཐོགས་འདུག་འདི་ཅིག་ད་མཐའ་མ་དེ་ག་རེ་ཡིན་ལབ་ན། ད་བཀའ་ཤག་གིས་མི་ནི་སོ་ཊ་ལ་རུབ་སྟོད་གཞིས་ཆགས་ལ་ཨ་མི་རི་ཀ་ཌོ་ལར་ས་ཡ་4་གཡར་གྱི་ཡིན་ཞེས་གསུངས་སོང་། འདི་ད་ལྟ་ད་སྤྲད་ཚར་རེད་དྲི་ཁྱོད་འོ་འདི་དྲི་བ་ཡིན་ར། ག་ཟེར་ན་ཕྱོགས་གཅིག་ནས་ང་ཚོ་རོགས་དངུལ་རག་མ་སོང་ལབ་ནས་སྐད་ཤུགས་ཤིག་རྒྱག་གི་ཡོད་རེད། ད་ལྟ་གསུངས་པ་ནང་བཞིན་རེད། ཨ་མི་རི་ཀའི་རོགས་དངུལ་23་ལ་ས་ཡ་23་ལ་ཕྱེད་ཀ་དེ་ནས་13་ཕྱེད་ཀ་མ་ཞིག་ང་ཚོ་ལ་རག་གི་ཡོད་མ་རེད། 13་ཕྱེད་ཀ་དེ་ད་ལྟ་ཌོ་ནལ་ཊམ་གྱིས་ས་ཡ་8་ཡོད་མེད་ཉན་ཧ་མེད། ད་ག་ཚོད་གྲོས་ཚོགས་ནང་ལ་འཕྲོད་སོང་ཨ། ནས་མཐའ་མ་དེ་སྐུ་ཞབས་ཊམ་གྱིས་དེ་མཚན་རྟགས་སྐྱོན་དགོས་ཀྱི་ཡོད་རེད། ད་ཊམ་གྱིས་མཚན་རྟགས་རྒྱག་གི་ཡོད་མེད་མི་ཤེས། ག་ཚོད་ན་མིཌ་ཊརམ་ཨི་ལེག་ཤན་དེ་ཚར་སོང་། གལ་སྲིད་ཁོ་ཚོ་ཐོབ་པ་ཡིན་ན་རྒྱག་གི་མ་རེད་བསམ་གྱི་འདུག་ར། ད་ཤོར་བ་ཡིན་ན་ཕལ་ཆེར་རྒྱག་མདོག་ཁ་པོ་རེད། སོང་ཙང་དེ་མི་ནི་སོ་ཊ་དང་སྤྲད་ས་རེད་སྤྲད་རྒྱུ་རེད། འདིའི་ཐོག་ལ་ཅིག་ལན་བརྗོད་ན་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ་གནང་། ད་འདི་ལན་འདི་སྐྱོན་ཚར་རྗེས་ལ་ནི་ང་ཚོ་ཚོགས་འདུ་གྲུབ་པ་ཡིན་ར། ཆུ་ཚོད་4་པ་ཏག་ཏག་ཆགས་ཀྱི་འདུག་ཨ་ནི་འདི་རྗེས་ལ་ཞལ་ལག་ཡོད་རེད། ད་ལྟ་དགེ་བཤེས་ལགས་ཀྱིས་ལན་འདི་སྐྱོན་ཚར་བའི་རྗེས་ལ་ནི་དྲི་བ་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ་ཚོར། དྲི་བ་གཉིས་དྲིས་ཟིན་པ། ཐུགས་རྗེ་ཆེ། ད་ད་ལྟ་བཀའ་མོལ་གནང་མཁན་གཉིས་གསུམ་ཙམ་བྱུང་སོང་སྟེ། ད་མང་ཆེ་དགོངས་ཚུལ་འདྲ་བོ་བྱས་དྲི་བ་ལན་ཕུལ་དགོས་ཡ་ཏག་ཏག་འདྲ་ཅིག་ཡོད་མེད་ཅི་རིགས་འདྲ་བོ་རེད་ཤག་དེ་ཡིན་དུས་སྒང་ལ། ད་ཁ་སང་གནས་ཆུང་གི་གནས་སྟངས་དེ་སྐོར་ལ་ངས་གོང་དུ་ཞུས་ནང་བཞིན་རེད། ངས་དེ་སྐོར་ལ་ད་ལྟ་གས་ཞུ་ཡ་འདོད་པ་མེད། དེ་ཞུས་བསྡད་ན་ཆོག་གི་མི་འདུག་དེ་ནས་ཤར་ཕྱོགས་ཁུལ་གྱི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ནས་ད་ལྟ་གདུང་སེམས་མཉམ་སྐྱེད་ལ་དགག་པ་རྒྱག་ཡ་དེ་ཁོང་རང་གི་ཐོབ་ཐང་ཅིག་རེད། འདི་དགག་པ་རྒྱག་ཡ་འདི་ཁོང་རང་གི་ཐོབ་ཐང་ཅིག་རེད་ལ། ཁོང་གི་དགག་པ་རྒྱག་ཡ་འདི་འགྲིག་ཡོད་དང་ནོར་ཡོད་ཟེར་ནས་ང་གས་ཞུ་ཡ་མེད། ཡིན་པ་ཡིན་ན་ཡང་འདི་ཐད་ཀར་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ཅིག་ལ་ང་ངོས་འཛིན་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་གི་སྐུ་མཁྱེན་ཅིག་གི་ནོར་བ་དང་མ་འགྲིག་པ་ཅིག་བཤད་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་འགྲོ་ཡ་གི་ངེས་པ་ཡོད་མ་རེད། ད་འདི་ངེས་པ་འདི་ང་ཚོ་ཁས་ལེན་པ་ཡིན་ན། དེ་ནི་ང་ཚོ་དེའི་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་འདི། ཁོང་རང་གི་དགག་པ་རྒྱག་ཡ་དེ་ཁོང་རང་གི་ཐོབ་ཐང་ཅིག་རེད། དགག་པ་རྒྱག་ཡ་དེ་ང་འགྲིག་སོང་ནོར་སོང་ང་ཁས་ཚིག་ཅིག་ཞུ་ཡ་མེད། ཡིན་ནའི་འདི་ཐད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ཅིག་ལ་ང་ངོས་འཛིན་ཞུ་གི་མེད། ག་ཅི་ལབ་ན། སྐྱབས་མགོན་རིན་པོ་ཆེ་སྐུ་མཁྱེན་ཅིག་ནོར་འཁྲུལ་བསགས་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེ་ནོར་འཁྲུལ་མ་རེད་བ། འདི་ནོར་འཁྲུལ་བསགས་སོང་ལབ་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེ་ནོར་འཁྲུལ་བསགས་སོང་ཟེར་གི་ཡོད་མ་རེད། ད་ང་ཚོ་རིགས་པས་བསམ་བློ་བཏང་ན་རེད་བ། དེ་གཅིག་ཡིན། དེ་ནས་ད་བོད་ཁྱིམ་གྱི་ནང་ལ་སོང་ཨ་ནི་བདེན་པ་རེད། ཨ་མ་ལགས་ཀྱིས་ད་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་གནས་སྟངས་མང་པོ་ཆགས་ཡོད་རེད། ད་ལྟའི་ཆ་ལ་གནས་སྟངས་དེ་ངས་གོང་དུ་ཞུས་བཞག་ཡིན། དེ་ལས་ལྷག་པའི་ད་ང་མང་པོ་དེ་ག་ལ་ཞུ་དགོས་མི་འདུག་ལ་ཞུ་ཡ་ཁེལ་མེད། དེ་ནས་ད་ད་ལྟ་ལོང་འདི་ག་རེ་ཟ། བསྟན་འཛིན་ལུང་རྟོགས་ལགས་ཀྱིས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཨ་ནི་འཛིན་སྐྱོང་སྟངས་འཛིན་བྱེད་པའི་སྐབས་སུ་སྤྱི་ཚོགས་ཀྱི་དེ་ལ་གོ་བ་ལོག་པ་ལེན་ནས་མཐོང་སྟངས་ཡག་པོ་མི་འདུག་དེ་འགྲིག་གི་མི་འདུག་བྱས་ཙང་ཁྱེད་རྣམ་པ་ཚོ་སྟངས་འཛིན་མུ་མཐུད་ནས་བྱེད་རོགས་གྱིས་གསུང་ཡ་དེ་རེད། དེ་ངས་ཨ་ནི་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་དང་། དེ་སྤྱི་ཚོགས་གཅིག་པུ་མ་རེད་ཤག་འཛིན་སྐྱོང་ཁོ་རང་ལ་ཡ་དེ་ཐུགས་དོགས་ཀྱི་འདུག་དེ་ང་དཀའ་ངལ་དེ་ཚོ་འདུག་ངས་དྲང་མོ་ཡིན་ད་རོ། ག་ཅིག་ལབ་ན་ངས་སྐབས་གཅིག་ལ་ད་ངེད་ཀྱི་ངོས་ནས་ང་རྐུབ་བཀྱག་འདི་སྒང་ལ་དྲང་མོ་བཤད་ན་ངེད་ཀྱི་ལམ་ཁ་དེ་མ་རེད། རྐུབ་བཀྱག་འདི་ག་སླེབས་པ་རེད། སླེབས་ཚར་བའི་གི་རྗེས་ལ་རྐུབ་བཀྱག་འདི་གི་འགན་འཁྱེར་ནས་ལས་ཀ་ཅིག་བྱེད་དགོས་བསམ་པ་ཅིག་དང་རྐུབ་བཀྱག་འདི་ག་དུས་བཞག་ན་ང་བཞག་ཆོག་ཆོག་འདྲ་ཅིག་ཡིན། དེ་རྐུབ་བཀྱག་འདི་ང་ལ་ལགས་སུ་ཁེལ་ཐུབ་ཀྱི་མེད། ཡིན་པ་ཡིན་ན་ཡང་བོད་ཀྱི་རྩ་དོན་གྱི་གནས་སྟངས་རེད། གཞིས་ལུས་བོད་མིའི་གནས་སྟངས་གང་ལ་བལྟས་ན་ཡང་། ཅིག་གང་ལྟར་འདི་ག་ལ་སླེབས་ཚར་དུས་ལས་ཀ་ཅིག་མ་བྱས་ཡིན་ན་ལས་རྒྱུ་འབྲས་ལ་འགྲོ་ས་མ་རེད་བསམ་པའི་དེ་བསམ་བློ་དེ་ང་ལ་ག་དུས་ནས་ཡོད། དེ་ཡིན་དུས་ཨ་ནི་འདུག་སྟངས་འཛིན་བྱེད་གར་འགྲོ་དུས་སྐབས་སྐབས་ལ་ཡང་སྤྱི་ཚོགས་མང་ཚོགས་ཀྱི་ཆབ་སྲིད་གོ་རྟོགས་མེད་རེད། ཐུགས་ཁག་མེད་རེད་དེ། འཛིན་སྐྱོང་ཁོང་རང་ཚོ་ལ་ཡིན་ན་ཡང་ཅིག་དེ་དགོངས་ཚུལ་འདུག་བསམ་སོང་གི་ང་ལ་བསམ་ཚུལ་མང་པོ་སླེབས་སོང་། དེ་ཡིན་དུས་ག་ལ་ངས་ཉི་མ་གཅིག་ལ་འཛིན་སྐྱོང་ལ་དཔེ་གཅིག་ལེན་ནས་བཞག་ཡིན། ག་ལབ་ན། འཛིན་སྐྱོང་འདི་ལས་དོན་བྱེད་མཁན་རེད། ལས་ཀ་བྱེད་པའི་སྐབས་སུ་མི་ཡག་པོ་ཡོང་ཆོག་གི་རེད། མི་སྡུག་ཅག་ཡོང་ཆོག་གི་རེད། འཛིན་སྐྱོང་ནང་ལོགས་ལ། གལ་སྲིད་མི་ཡག་པོ་ཅིག་ཡིན་པ་ཡིན་ན་ལས་ཀ་ནོར་འཁྲུལ་མེད་པ་ཅིག་ཁག་པོ་རེད། དེ་ཡིན་དུས་ག་ལ་ལྷག་པར་དུ་སོ་སོ་ལས་ཀ་ལ་དབྱིངས་འགྲོ་ཞུགས་ནས་བྱེད་འགྲོ་དགོས་དུས་ག་ལ་གཡས་གཡོན་གྱི་ལས་ཀ་མང་པོ་ཅིག་ལྷག་འགྲོ་ཡ་དང་ནོར་འགྲོ་ཡ་མང་པོ་ཡོང་གི་རེད། དེ་མི་གང་ག་ལ་ཡོད་རེད། དེ་ཡོད་དུས་གང་ལ་ཕར་ཕྱོགས་ནས་ལྟ་མཁན་ཅིག་གིས་འདི་ལ་ལྟ་ཡ་དེ་ཨོ་འདི་ལྷག་སོང་འདི་ནོར་སོང་ཟེར་ནས་སང་ཉིན་གྲོས་ཚོགས་ནང་ལ་བཤད་པ་ཡིན་ན། དེ་སྐྱོན་བསྲང་བྱེད་མཁན་རེད་མ་གཏོགས་སྐྱོན་བརྗོད་བྱེད་མཁན་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་གང་ལ་ངས་དཔེ་ཅིག་ལེན་ནས། འཛིན་སྐྱོང་འདི་ལས་དོན་བྱེད་མཁན་ཡིན་ཙང་སོ་སོ་གི་གདོང་པ་དེ་འདྲ་བ་ཡིན་ན། གྲོས་ཚོགས་དེ་སོ་སོ་གདོང་པ་སྒང་ལ་དྲེག་པ་འགོས་འདུག་མི་འདུག་ལྟ་ས་གི་ཤེལ་སྒོ་དེ་རེད་ད། དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཐུབ་དགོས་རེད། གྲོས་ཚོགས་ཀྱི་ངོས་ནས་ཡིན་ན་ཡང་ང་འཛིན་སྐྱོང་གི་གདོང་པ་ལ་དྲེག་པ་འགོས་དེ་ཉིད་སྟོན་མཁན་གྱི་ཤེལ་སྒོ་དེ་ཡིན་ཨ་བསམ་པ་ཅིག་གི་ཐོག་ནས་འཛིན་སྐྱོང་གི་ལས་དོན་དེ་བཤད་ཐུབ་དགོས་ཡ་ཅིག་དང་། འཛིན་སྐྱོང་ངོས་ནས་ཨོ་གྲོས་ཚོགས་དེ་ངའི་གདོང་པ་ལ་ཨ་ནི་ནག་པོ་འགོས་འདུག་མི་འདུག་ལྟ་མཁན་དེ་ཡིན་ཨ་བསམ་ནས་ལམ་སང་ང་ཚོ་མིའི་གདོང་པ་ལ་ནག་པོ་འགོས་འདུག་མི་འདུག་ཤེལ་སྒོ་ནང་ལྟ་གི་ཡོད། དེ་ནང་བཞིན་སོ་སོ་གྲོས་ཚོགས་ཚོགས་པའི་སྐབས་གྲོས་ཚོགས་སྤྱི་འཐུས་དེ་ག་རེ་གསུངས་འདུག་ཅིག་ཉན་པ་ཡིན་ན། དེ་ནས་ང་ཚོ་འཛིན་སྐྱོང་དང་གྲོས་ཚོགས་ཀྱི་ལས་དོན་དེ་ཡག་པོ་ཡོང་གི་རེད་ལ། ཨ་ནི་ལས་དོན་དེ་ལ་བརྟེན་པའི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལས་ཀ་མང་པོ་ཞིག་ཡོང་གི་རེད། ངས་འདི་དཔེ་དེ་ལས་ནི་གཅིག་ཞུས་ཡིན་ཏེ། སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་གི་གཅིག་ལན་དེ་ལ་ད་ཕལ་ཆེར་ཁྱེད་རྣམ་ཚོ་ཐུགས་སྣང་བྱུང་ཡོད་རེད་བསམ། བྱས་ཙང་དེ་ཡིན་ཙང་མང་ཚོགས་གཅིག་པུ་མ་ཡིན་པ་ཨ་ནི་འཛིན་སྐྱོང་ངོས་ནས་ཡང་དེ་ཐུགས་ཐོག་ཏུ་ཡོང་གི་འདུག་སྟེ། ཡིན་ན་ཡང་ད་དེ་ཐུགས་ཐོག་ཏུ་ཡོང་གི་འདུག་ཟེར་ནས་སོ་སོའི་ངོས་ནས་ཡིན་ན་ཅིག་གནད་དོན་དེ་ཚོ་བཤད་ཡ་ལ་ག་རེ་ཟེར་བ། ད་ང་ཚོ་མ་སོང་ན་ད་ནམ་རྒྱུན་འགྲོ་བས་ན་ད་ཅིག་ད་ཁོ་ཕན་ཐོགས་མེད་ན་གཡུག་ཤོག་བསམ་ཡ་ཅིག་ཡོད་ར། ང་འདི་བསམ་བློ་དེ་ཁྱོན་ནས་ཡོང་གི་མི་འདུག་རྒྱུ་མཚན་ག་ལབ་ན་ང་ཚོའི་སྐད་ཆ་འདི་བཙན་བྱོལ་སྒྲིག་འཛུགས་འདི་སྲ་ཐག་ཡོང་ཡ་ཅིག་རེད། བཙན་བྱོལ་སྒྲིག་འཛུགས་འདི་སྲ་ཐག་ཡོང་ཡ་དེ་གཞིས་ལུས་བོད་མི་ཚོ་གི་འཐུས་ཚབ་ར། དེ་ཡིན་དུས་གཞིས་ལུས་བོད་མི་ཚོ་གི་གནས་སྟངས་ལ་ལྟ་ཡོང་ན་ང་འདི་ནས་ག་རེ་ལབ་ན་ལབ། ག་རེ་བསམ་ན་ང་རང་གི་བྱས་དེ་བྱེད་དགོས་བསམ་པ་གི་དེ་གི་ད་བསམ་བློ་དེ་གི་ཐོག་ནས། ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་སྟངས་འཛིན་བྱེད་བསྡད་ཀྱི་ཡོད་ལ། མུ་མཐུད་ནས་ཡང་ཁོ་གོ་སྐབས་དེ་ཡོད་ན་མུ་མཐུད་ནས་སྟངས་འཛིན་བྱེད་ཀྱི་རེད་ཟེར་ནས། དེ་གཅིག་ཡིན། གཉིས་པ་དེ་ལ། ཉེ་ཆར་རང་ད་ལྟ་བལ་ཡུལ་གྱི་རྒྱ་ནག་གི་གཞུང་ཚབ་ཀྱི་ད་ལྟ་ལོ་སར་དགོང་ཚོགས་དེ་ཐོག་ལ་ཡང་བོད་ནང་གི་ཨ་ནི་ད་ང་ཚོ་ཀླུ་རྒྱལ་ཤེས་ལྡན་ཕ་གིར་གདན་འདྲེན་ཞུས་བྱས་ནས། དེའི་ཐོག་ལ་ང་ཚོ་བཙན་བྱོལ་གྱི་མི་ཁ་ཤས་ཅིག་གིས་སྐྱོན་བརྗོད་བྱས་ཡ་ད་དེ་འདྲའི་གནས་སྟངས་དེ་ངས་མཐོང་སོང་། ད་ངས་འདི་ཚིག་ཐག་ཆོད་པའི་ཐོག་ནས་ཡིན་ད། ང་ཚོ་ལ་ཀླུ་རྒྱལ་ཤེས་ལྡན་རྒྱ་ནག་གཞུང་ཚབ་ནང་ལོགས་ལོ་སར་བསུ་ག་ཡོང་ཡ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ད། ད་ལྟ་བོད་ནང་ལ་ཡོད་རྒྱུ་གི་བོད་མི་ཚོ་རང་དབང་ཡོད་མ་རེད། ང་ཚོ་བཙན་བྱོལ་ལ་སླེབས་ནས་རེད་བ། ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་འདི་ལ་བསྡད་ནས་རྒྱ་ནག་གི་གཞུང་ཚབ་འགྲོ་མཁན་ཅིག་ཡོད་ཡིན་ན་དེ་ལ་ང་ཚོ་ངོ་རྒོལ་རྒྱག་དགོས་རེད། སྐད་འབོད་རྒྱག་དགོས་རེད། ང་ཚོ་ཐེར་འདོན་བྱེད་དགོས་རེད། དེ་བྱེད་ཡག་གི་ཐོབ་ཐང་དེ་ང་ཚོ་ལ་ཡོད་རེད། གཞིས་ལུས་སྤུན་ཟླ་ནང་ནས་ཤེས་ལྡན་ང་རྒྱུས་ཏོག་ཙམ་ཡོད་ད། རྒྱལ་ཁབ་དང་མི་རིགས་ལ་བསམ་བློ་མི་བཏང་མཁན་མི་དེ་འདྲ་མ་རེད། དེ་དེ་བཞིན་གྱི་བོད་ནང་གི་བོད་མི་མང་གི་སེམས་ནང་ལ་རྩ་ཆེ་ཤོས་ཡིན་གྱི་མི་མང་པོ་ཅིག་ལ་རྒྱ་ནག་གིས་བསམ་བཞིན་དུ་འདོད་པ་མེད་བཞིན་དུ། ལས་ཀ་མང་པོ་ཅིག་མང་ཚོགས་ཀྱི་ཆེ་མཐོང་བརླག་ཡག་གི་ལས་ཀ་མང་པོ་བཀོད་བསྡད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་རེད། དཔེར་ན་བླ་ཆེན་མི་ཆེན་དེ་འདྲའི་མང་པོ་ཅིག་ལ། མང་ཚོགས་ཀྱི་ཆེ་མཐོང་ཡོད་དེ་ཉིད་དེ་ཚོ་ལ་མང་ཚོགས་ཀྱི་ཆེ་མཐོང་བརླག་ཡག་གི་ཆེད་དུ་མི་འདོད་བཞིན་དུ་ཨ་ནི་ལས་ཀ་མ་འདྲ་མ་འདྲ་བྱེད་བཅུག་ལས་ཀ་དེ་མ་བྱས་པ་ཡིན་ན་ཨ་ནི་མང་པོ་ཅིག་སྲོག་ཐོག་བཏང་ཡག་གནས་སྟངས་བྱུང་ཚར་རེད། དཔེར་ན། པཎ་ཆེན་རིན་པོ་ཆེ་སྐུ་གོང་མ་འདྲ་བོ་ཆ་བཞག་ན། གང་ལྟར་ག་རེ་བཤད་ན་མ་བཤད་ན་རྒྱ་ནག་གི་ཐུགས་དྲངས་ནས་བསད་རྒྱུ་རེད། ད་ག་ནང་བཞིན་པའི་ཨ་ནི་ད་ལྟ་མདོ་སྨད་ཀྱི་ད་ལྟ་འདི་ཨ་ལགས་གུང་ཐང་རིན་པོ་ཆེ། ལི་ཐང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས། དེ་ནས་ད་ག་ནང་བཞིན་པའི་ང་ཚོ་ད་ལྟ་དེ་འདྲའི་གི་བླ་ཆེན་མི་ཆེན་མང་པོ་ཅིག་ད་ལྟ་འཇམ་བུ་བློ་ཤེས་ལགས་ཁོང་རྣམ་པ་ཚོ་སྐུ་གཟུགས་ཐང་ཐང་ཡིན་བྱུང་དུས་རྒྱ་ནག་གི་ཨ་ནི་ཅིག་སྨན་བཅོས་བྱེད་དགོས་འདུག་ཟེར་ཁྲིད་འགྲོ་ནས་ཚུར་ཡོང་དུས་ནད་པ་ཆགས་ནས་ཁོང་གྲོངས་འགྲོ་གི་འདུག་འདི་ཚོ་གང་ག་ལོ་ལ་ད་མང་ཚོགས་ཀྱི་འདོད་པ་མེད་རྒྱུ་ཅིག་མང་ཚོགས་ཀྱི་ཆེ་མཐོང་བརླག་རྒྱུ་གི་བཀའ་མོལ་དང་ལས་ཀ་བྱེད་བཅུག་ནས་མ་བྱས་ནས། དེ་འདྲའི་གི་རང་དབང་མེད་ས་ཅིག་གི་མི་ཅིག་ངས་དེ་ལ་ཡོང་ན་ཨ་ནི་ང་ཚོ་དེ་ལ་ང་ཚོ་ཅིག་ངོ་རྒོལ་རྒྱག་ཡ་ད་དེ་འདྲའི་གི་ཐོབ་ཐང་དེ་ངས་དཀོན་མཆོག་གསུམ་ཡོད་དྲན་གི་མི་འདུག་དེ་ང་ཚོ་བསམ་བློ་ངེས་པར་དུ་བཏང་དགོས་གི་རེད་མ་གཏོགས་ག་ལ་ན། རྒྱ་ནག་གི་མི་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ད་གང་ལྟར་ག་རེ་ཡིན་ན་མིན་ན་དེང་གི་མི་རིགས་ཀྱི་ཁྱབ་ཁོངས་ལ་གང་ལྟར་ཁོ་ཚོ་བཙན་དབང་གི་བསྡད་བསྡད་ཡོད་རེད། ད་བསྡད་བསྡད་ཡོད་ས་ཅིག་ལ་ཡ་ཨ་ནི་ཞིབ་ཞིབ་ཅིག་གི་ད་ཁོ་ཚོ་གི་འདི་ག་རེ་ཟེར་དགོས་རེད་ད། ངོ་རྒོལ་འགྲོ་བ་དེ་རྒྱབ་མ་ཐུབ་ཡོད་ན་ང་ཚོ་འདི་བསམ་ཤེས་དེ་བྱེད་ཐུབ་དགོས་ཀྱི་རེད། དཔེར་ན་གླུ་བ་ཞལ་བསྟན་ཁ་སང་བལ་ཡུལ་གྱི་གཞུང་རྒྱ་མི་གཞུང་ཚབ་ནང་ཡོང་ཡ་དེ་ལ་ང་ཚོ་ཧ་ལས་ཧང་སང་གི་ལས་ཀ་བྱས་པ་ཡིན་ན། གླུ་བ་ཞལ་བསྟན་འདྲ་པོ་གི་མི་མང་པོ་ཅིག་གི་ཐུགས་ཕམ་ཡ་གི་ཉེན་ཁ་ཡོད་རེད་ད། ཨ་ནི་དེ་ནང་བཞིན་གཞིས་ལུས་སྤུན་ཟླ་ཁོང་གཅིག་པུ་མ་རེད། དེ་འདྲའི་མང་པོ་མ་འོངས་པ་ཡོང་གི་རེད་ངས་བསམ་གི་འདུག་ག་ས་ག་ལ་ཡོང་གི་རེད་བསམ་གི་འདུག་དེ་ཚོ་དྲང་དེ་ལ་ང་ཚོ་ངོས་ནས་ཡིན་གཅིག་མིན་གཅིག་གི་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཀྱི་རེད། ད་དེ་མ་ཡིན་པ་བཙན་བྱོལ་ལ་ཡོད་བཞིན་དུ། ཨ་ནི་རྒྱ་མི་གཞུང་ཚབ་ཀྱི་ནང་ལོགས་ལ་ལོ་གསར་བཏང་ག་འགྲོ་མཁན་འདི་ཚོ་དྲང་དུ་དངོས་གནས་དྲང་གནས་ང་ཚོ་གི་གང་ལྟར་ང་ཚོ་ནམ་རྒྱུན་རྩ་དོན་འཐབ་རྩོད་ཀྱི་ཁ་ཕྱོགས་ཀྱི་ནང་ལོགས་ལ་དགྲ་དང་མཉམ་དུ་འགྲོ་མཁན་དེ་དགྲ་རེད་ཟེར་ཆོག་ར། དེ་ནང་བཞིན་བརྩིས་ནས་ང་ཚོ་དགག་པ་རྒྱག་དགོས་ཀྱི་རེད་བསམ་གྱི་ཡོད་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་སྔས་མ་ད་ལྟ་དེ་ཕྱི་རྒྱལ་ཁག་ཁ་ཤས་ཅིག་གི་དུས་སུ་དེ་འཐབ་ཕྱོགས་གཅིག་གྱུར་གྱི་སྣེ་ལེན་གྱི་འོག་ནས། ཨ་ནི་འདུག་ཤོག་ཁག་སྒྲིག་བྱས་ནས་མི་གི་བོད་ནང་ལོགས་འགྲོ་བྱས་ནས་བོད་ནང་སྐྱིད་པོ་ཡོད་པའི་སྐྱིད་པོ་རྒྱག་པ་ཡོད་པའི་གི་བརྙན་དང་དེ་ཚོ་ཕྱི་ལོགས་ལ་ཡ་བཀྲམ་ཡག་གི་དེ་འདྲའི་གི་གནས་སྟངས་ཡོང་རྒྱུ་དེ་ཚོ་ལ་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་དེ་ཚོ་དྲང་བདེན་སོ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 ་ད་ལྟ་སྟངས་འཛིན་བྱས་ན་མ་གཏོགས་མ་འོངས་པ་དེའི་གནས་སྟངས་ཀྱི་ཐོག་ནས་ཚུར་སླེབས་ནས་སོ་སོའི་ལུང་པ་ལ་ཡོད་ས་གི་ད་སོ་སོ་གི་ཡིག་ཆ་ཡོད་ས་ནས་དཀའ་ངལ་འཕྲད་པ་ཡིན་ན་འཛིན་སྐྱོང་བདག་པོ་རྒྱག་གི་མེད་ཟེར་ཏེ་ལབ་ཐག་ཆོད་ལབ་ཡོད་རེད་ལ། འཛིན་སྐྱོང་བཀའ་ཤག་སྔས་མའི་སྐབས་སུ་ཡིན་པ་ནས་དེའི་ཐོག་ལ་མི་ཁ་ཤས་ཅིག་མིང་དངོས་སུ་བཏགས་ནས་ལབ་ཡོད་རེད། དེ་ཚོ་དྲང་བདེན་ང་ཚོ་དངོས་གནས་དྲང་གནས་ཀྱི་གཟབ་གཟབ་བྱེད་དགོས་ཡ། ད་ལྟ་བོད་ནང་ལོགས་ང་ཚོ་གཞིས་ལུས་སྤུན་ཟླ་ལྷག་བསྡད་པ་རེད། དེ་ལ་གཉེན་འཕྲད་འགྲོ་དགོས་ཡ་ཡིན་ན་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། དེ་འགྲོ་ཡི་སྐབས་སུ་ཡིན་པ་ཡིན་ན་རྒྱ་ནག་གི་ལག་ཆ་མ་ཆགས་པ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྐབས་སྐབས་ལ་ཕར་ཤས་ཁ་ཤས་ཀྱིས་ཕར་འགྲོ་ནས་ཚུར་ཡོང་དུས་སྒང་ལ་ཧ་ལམ་མ་སོང་ན་ཅིག་ཆབ་སྲིད་ཀྱི་གནས་སྟངས་མ་བྱས་ན་རྒྱ་ནག་སྐྱིད་པོ་འདུག་འདུག་འདུག་བཤད་ཡ་གི་སྐད་ཆ་དེ་ཚུར་ཡོང་གི་འདུག་དེ་ལ་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་ཐོག་ནས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། དེ་ལ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ལབ་དུས་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གནོན་ཤུགས་དེ་ཡོང་གི་འདུག་ད་ཟེར་དེ་རེད་ད། རྒྱ་ནག་ཁོ་རང་གི་དབང་སྒྱུར་གྱི་འོག་ལ་ཡོད་རྒྱུ་ས་མཚམས་ལས་བརྒལ་ནས་ཡུ་རོབ་དང་ཨ་རི་དང་དེ་འདྲས་ཀྱི་ད་རྒྱལ་ཁབ་ཀྱི་ནང་ལོགས་ལ་ཚུར་རེད་རྒྱ་ནག་གི་གནོན་ཤུགས་དེ་སླེབས་བསྡད་ཡོད། ད་ད་ལྟའི་ཆ་ལ་ཡུ་རོབ་ཨ་རི་ད་ཁེ་ན་ཌ་ལ་ཉེ་ཆར་བྱེད་ཀྱི་རེད་ཟེར་གྱི་འདུག་ད་ལྟ་ཝི་ཛ་མི་དགོས་ཐོག་ནས་མར་འགྲོ་ཡ་དེ། དེ་འགྲོ་ཡ་དེ་སོ་སོ་ལ་རྒྱལ་ཁབ་དེ་གི་མི་སེར་གྱི་པ་སེ་ཡོད་པའི་ཐོབ་ཐང་རེད། ཐོབ་ཐང་དེ་ལེན་ན་ངས་འགྲིག་གི་མ་རེད་ཟེར་གྱི་མེད། གཞིས་ལུས་སྤུན་ཟླ་མི་སྒེར་ལ་ཐུག་ཡ་མང་པོ་ཡོད་རེད། ཡིན་ནའི་དེ་འགྲོ་ཡི་སྐབས་སུ་སོ་སོ་རྒྱ་ནག་གི་ལག་ཆ་མ་ཆགས་པ་ཅིག་ལག་ཆ་མ་ཆགས་པ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་གཞན་མི་སྒེར་ལ་འགྲོ་ནས་ཚུར་ཡོང་བྱས་ནས་ཨོ་ད། སྐབས་གཅིག་ལ་ཉེན་ཁ་ག་རེ་འདུག་ལབ་དུས་སྒང་ལ། ཕ་གི་སླེབས་ཉིན་ཨོ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་དཔེ་གཟབ་གཟབ་བྱེད་དགོས་ས་གནས་ཚུལ་ཆ་ཚང་ཕ་གི་གོ་བསྡད་འདུག་ད་ཟེར་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་དྲངས་ཏེ་རྒྱ་ནག་གི་ཐབས་ཇུས་ཅིག་རེད་ད། ང་ཚོ་བཙན་བྱོལ་གྱི་ནང་ནས་གཅིག་གཅིག་ལ་ཡིད་ཆེས་མི་མང་གཞུང་ལ་ཡིད་ཆེས་བརླག་ཡ་གཞུང་མི་མང་ལ་ཡིད་ཆེས་བརླག་ཡ་མི་མི་བར་ལ་ཡིད་ཆེས་བརླག་ཡ་གི་དེ་བཀའ་མོལ་དེ་ཚོ་ཡོང་གི་འདུག་རྒྱ་ནག་ཁོ་རང་ཚོ་གང་ལྟར་ང་ཚོའི་བཙན་བྱོལ་སྒྲིག་འཛུགས་ལ་ཕྱི་གསལ་ནང་གསལ་ཡིན་ཟེར་གྱི་ཡོད་ན་ཕྱི་གསལ་ནང་གསལ་རེད་ད། དེ་གི་གནས་སྟངས་ཆ་ཚང་དུ་ཁོ་ཚོ་ལ་རྒྱུས་ལོན་ཡོད་རེད། དེ་ཡོད་གསལ་པོ་རེད། ཕྱི་གསལ་ནང་གསལ་རེད། ང་ཚོས་ད་ལྟའི་བར་དུ་སྲིད་བྱུས་གསང་བྱས་མེད་བ། དེ་ཕྱི་གསལ་ནང་གསལ་ཡོང་དུས་ཕ་གི་མི་གཅིག་ལ་འོ་ཁྱོད་འདི་འདྲས་རེད་འདི་འདྲས་རེད་ལབ་ཡོད་ད། མི་དེ་གི་བསམ་བཞིན་དུ་བོད་པའི་གི་ནང་ལོགས་ལ་ཡ། དེ་འདྲ་བསམ་གི་ཡོད་མ་རེད། ཁོ་རང་གི་བསམ་བློའི་ནང་ལོགས་ལ་རྒྱ་ནག་གི་འཆར་གཞི་ལྡན་པའི་ངང་ནས་ག་རེ་བསྐྲུན་བྱས་པ་རེད། ཨོ་ད་ཕྱི་ལོགས་ལ་ཡིན་ན་ཡིད་ཆེས་བྱས་ཡོད་མ་རེད་བསམ་པའི་གི་བསམ་བློ་དེ་བསྐྲུན། བསམ་བློ་བསྐྲུན་པ་ནང་བཞིན་ཕྱི་ལོགས་ལ་ཡོང་ནས་དེ་སྐད་ཆ་དེ་བཤད་ནས། ང་རང་ཚོ་གཞུང་སྒྲིག་འཛུགས་མི་མང་བར་ལ་ཡིད་ཆེས་བརླག་ཡག་སྲིད་བྱུས་དེ་ད་ལྟ་རྒྱ་ནག་ལག་བསྟར་བྱེད་བཞིན་པ་རེད་ད། དེ་ལ་རྒྱལ་མཚམས་བརྒལ་བའི་ལག་བསྟར་རྒྱལ་མཚམས་ཀྱི་རྒྱ་ནག་གི་སྟངས་འཛིན་འོག་ལ་མེད་རྒྱུ་རྒྱལ་ཁབ་ཀྱི་ནང་གི་མི་དེ་ཚོ་ལ་ད་སྟངས་འཛིན་བྱེད་ཡོང་གི་རེད། བྱས་ཙང་དེ་ཚོ་དྲངས་དེ་ལ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དང་རང་དབང་ལུང་པའི་མི་ཨ་ནི་སོ་སོ་གི་མི་སེར་གྱི་པ་སེ་གི་ཐོབ་ཐང་གི་ཐོག་ནས་གཉེན་འཕྲད་འགྲོ་གི་ཡོད་ཡིན་ན་དེ་ཐོབ་ཐང་དེ་ཡག་པོ་བེད་སྤྱོད་བཏང་ནས་འགྲོ་བ་མ་གཏོགས། སྐབས་འགའ་ལ་ཕ་གི་ས་མཚམས་ནས་བཀར་འོང་དུས་སྒང་ལ། རེད། ཁྱོད་ད་ལྟ་ཁེ་ན་ཌ་གི་མི་སེར་གྱི་ལག་ཁྱེར་དེ་འཁྱེར་ནས་འགྲོ་གི་ཡོད་རེད། དེ་ཁྱོད་ཁེ་ན་ཌ་གི་མི་སེར་ལ་ཐོབ་ཐང་སྤྲད་བཞག་རྒྱུ་དེ་ཐོབ་ཐང་དེ་བེད་སྤྱོད་ནས་འགྲོ་དགོས་རེད། གནམ་ཐང་སླེབས་ཚར་དུས་ཁེ་ན་ཌ་གི་མི་དེ་ཤར་སེ་འགྲོ་དུས་སྒང་ལ་ཁྱོད་བོད་པ་གི་མིང་འདུག་ལབ་དུས་སྒང་ལ་ཁྱོད་གི་དཔེ་ཁ་པར་གི་གསང་བའི་ཨང་གྲངས་དང་ཆ་ཚང་སྔོག་ནས་དེ་འདྲས་བྱེད་ཀྱི་སྐབས་དུས་ལ་ག་རེ་བྱས་ནས་སྐད་རྒྱབ་ཐུབ་མེད། ང་འདི་ཁེ་ན་ཌ་གི་མི་སེར་གི་ཐོག་ནས་ཡོང་གི་ཡོད་དེ་དེ་སྐད་ཆ་དེ་བཤད་ཐུབ་དགོས་ཀྱི་རེད། དེ་སྐད་ཆ་དེ་བཤད་ནས་མ་བཏང་བ་ཡིན་ན་འགྲོ་གི་མེད་རེད། མ་གཏོགས་གཞན་དཔེ་དུ། ཁེ་ན་ཌ་རྒྱལ་ཁབ་ཀྱི་མི་སེར་གཅིག་གི་ཁ་པར་ཨང་གྲངས་གསང་བའི་ཨང་གྲངས་ཁྱེར་ཤོག་ལབ་ནས་རྒྱ་གར་པུ་ལི་སི་ལ་སླེབས་ན་ཁེ་ན་ཌ་མི་དེ་ཨ་ལབ་གི་རེད། དེ་མ་ལབ་ནང་བཞིན་ཁྱོད་ད་ལྟ་འགྲོ་ཡ་དེ་ཁེ་ན་ཌ་མི་སེར་གྱི་ཐོབ་ཐང་ཁྱེར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་སྐབས་སྐབས་ལ་ང་ཚོ་གི་ད་ཕ་གི་ཁ་ནས་ཡོད་མ་རེད། སྤུན་ཀྱག་དེ་ཚོ་ཐུག་ཡ་གི་ཆེད་དུ་ཨ་ནི་ཅིག་གསང་བའི་ཨང་གྲངས་དེ་ཚོ་སྤྲད་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་མང་པོ་དཀའ་ངལ་འཕྲད་བསྡད་གི་ད། ཨ་ནི་ཕ་གི་སླེབས་ཚར་དུས་སྒང་ལ་ཡང་ཁོ་ཚོ་གི་གང་ལྟར་ཁོ་ཚོ་གི་ལག་ཆ་ལ་ཆགས་ཡ་གི་དེ་འདྲའི་གི་ཉེན་ཁ་དེ་ཡོང་བསྡད་ཀྱི་འདུག་ཟེར། དེ་འདྲའི་གི་ཐོག་ནས་ང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་ངས་གི་ད་དེ་རིང་འདི་ནས་ཞུས་ན་གལ་མི་འདུག་གནས་སྟངས་དེ་འདྲའི་གི་འོག་ནས་ང་ཚོ་གསུམ་བཅུ་དུས་དྲན་ངོ་རྒོལ་འོག་ལ་མི་ཡོང་མཁན་དེ་ཉུང་རུ་འགྲོ་གི་འདུག་ད། གནས་སྟངས་དེ་འདྲའི་གི་འོག་ནས་གསུམ་བཅུ་དུས་དྲན་ལ་འགྲོ་མཁན་གི་མི་དེ་ཚོ་གི་གདོང་པ་སྟོན་ཡ་དེ་ཉུང་རུ་འགྲོ་གི་འདུག་ད། འདི་ཚོ་དྲངས་ཏེ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གནོན་ཤུགས་སྤྲད་ཡོང་གི་ཡོད་རེད་ད། དེའི་གནོན་ཤུགས་དེ་ང་ཚོ་འཁྱེར་གི་ཡིན་པས་འཁྱེར་གི་མེད་འོ་སུ་སོ་སོའི་དྲི་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བཙན་བྱོལ་ལ་ཡོད་མཁན་གི་མི་གཅིག་རྒྱ་ནག་གཞུང་ཚབ་ནང་ལ་ལོ་གསར་གཏོང་གི་འགྲོ་ན་དེ་ང་ཚོ་ཁ་གཏད་བཅག་དགོས་རེད། ངོ་རྒོལ་བྱེད་ཐུབ་ཡ་གི་ངོ་རྒོལ་བྱེད་དགོས་རེད། དེ་དབང་ཆ་དེ་ཡོད་རེད། ཨ་ནི་གཞིས་ལུས་སྤུན་ཟླ་ཚོ་ལ་ང་ཚོ་བསམ་ཤེས་ཏོག་ཙམ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས། ད་ཕལ་ཆེར་དེ་རེད། ད་མཐའ་དོན་དེ་ལ་ཁོང་གིས་གསུང་ཡ་དེ་རེད། རྒྱལ་ཞེན་གྱི་སྐོར་ལ་ཡིན་ངེས། ང་ཚོ་བོད་པའི་སྤྱི་ཚོགས་ལ་རྒྱལ་ཞེན་ཡོད་མ་རེད་ལབ་ན་ནི་ང་ཚོ་བོད་པའི་སྤྱི་ཚོགས་ལ་རྒྱལ་ཞེན་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་རྒྱལ་ཞེན་ཡོད་རེད་ལབ་ན་ནི་ཁྱད་མཚར་པོ་རེད་ཆེ་བ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་རྒྱལ་ཞེན་དེ་གཉིད་ཁུག་བསྡད་རྒྱུ་འདྲ་ཆེ་བ་རེད། དངོས་གནས། ཧོབ་ཏེ་ག་ཅིག་ཟས་ཡོང་གི་རེད། ཡང་གཉིད་ཁུག་འགྲོ་གི་རེད། དངོས་གནས་ཀྱི་རྩ་དོན་འཐབ་རྩོད་པའི་རྒྱལ་ཞེན་ཅིག་ཡོད་དགོས་ན་ཆུ་ཚོད་24་ནང་ཟས་ནས་བསྡད་དགོས་གི་རེད། ད་རྡོག་རྡོག་དེ་རེད། དེ་ནས་རྒྱལ་ཞེན་དེ་ཡོད་པ་ཡིན་ན་རེད་བ། ང་ཚོ་ནང་ཁུལ་གྱི་རྙོག་དྲ་དེ་ཉུང་རུ་འགྲོ་གི་རེད། རེད་བ། ཡ་ང་མི་རིགས་ཀྱི་ཆེད་དུ་རྒྱལ་ཁབ་ཀྱི་ཆེད་དུ་ཡིན། ད་འདི་ངས་ལབ་ན་ཧམ་པ་ཆེ་དྲགས་འགྲོ་གི་རེད། གཞན་དག་གི་ལབ་པ་དེ་ག་ཚོད་མི་ག་ཚོད་ལབ་ཡིན་ན་དེ་བཟོད་བསྲན་བྱེད་ཐུབ་ཀྱི་རེད། ད་དེ་བོད་པ་ནང་ཚ་ཟེར་ང་ལ་ག་རེ་ལབ་ཡིན་ན་ང་མི་རིགས་ཀྱི་ཆེད་དུ་ཡིན། རྒྱལ་ཁབ་ཀྱི་ཆེད་དུ་ཡིན། ད་ཁོ་རང་འདོད་པ་མ་གཏོགས་ང་ག་རེ་ལབ་ན་ལབ། དེ་ངས་བཟོད་བསྲན་བྱེད་ཐུབ་ཀྱི་རེད། བྱས་ཙང་དེ་འདྲའི་གི་རྒྱལ་ཞེན་དེ་ཡོད་པ་ཡིན་ན་ང་ཚོ་ནང་ཁུལ་གྱི་རྙོག་དྲ་དེ་ཉུང་རུ་འགྲོ་གི་རེད། རྒྱལ་ཞེན་དེ་ཡོད་པ་ཡིན་ན་ང་ཚོ་རྩ་དོན་འཐབ་རྩོད་ཐོག་ལ་ནུས་པ་ཡོང་གི་རེད། ང་ཚོ་རྩ་དོན་འཐབ་རྩོད་ཐོག་ལ་ནུས་པ་ཡོང་བ་ལ་ངེས་པར་དུ་རྒྱལ་ཞེན་དགོས་ཀྱི་རེད། དེ་འདྲའི་སྐབས་སུ་དེ་ནི་ང་ཚོ་ནང་ཁུལ་གྱི་སྐབས་སྐབས་ལ་ཡ། དཀའ་ངལ་དེ་ག་རེ་ཡོང་གི་འདུག་ལབ་ན། ང་ཚོ་བོད་པ་གི་བསམ་བློའི་ནང་ལོགས་ལ་ད་གང་ལྟར་ཅིག་ཚོར་བ་སེམས་ཤུགས་ལབ་ཡ་དེ་ཧོབ་ཏེ་ཀ་ཧོབ་ཏེ་ཀ་སླེབས་ཡ་འདྲ་བོ་མ་གཏོགས་གཞན་དག་མེད་རྒྱུ་འདྲ་བོ། ཡང་ཅིག་འོས་བསྡུ་སྐྱིད་འཛོམས་དུ་བ་ལ་ཟད་ཡོང་རྒྱུ་འདྲ་བོ། ད་དེ་ཡང་ཁ་ཕྱོགས་དུ་སྐྱོ་རུ་འགྲོ་བསྡད་ཡ་གནས་སྟངས་ཅིག་འདུག་དེ་འདྲ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ང་ཚོ་མི་རིགས་འདི་བོད་མི་རིགས་ཡིན། ཡིག་ཆ་སུ་གི་རྒྱལ་ཁབ་སུ་གི་ཡིག་ཆ་ཡོད་ཡིན་ན་ང་བོད་པ་ཡིན། བོད་མི་རིགས་ཡིན། ངས་རྩ་དོན་འཐབ་རྩོད་བྱེད་དགོས་ཡོད་བསམ་ཡ་གི་བསམ་བློ་དེ་ཡོད་པའི་ཐོག་ནས་ཨ་ནི་རྒྱལ་ཞེན་དེ་འདྲ་ཅིག་ཡོད་པ་ཡིན་ན། བོད་པ་ཅིག་ཡིན་ཚར་བའི་རྗེས་ལ་ཁྱོད་སེམས་ཐག་ཉེ་བོ་དང་དགའ་བོ་བྱེད་ཐུབ་རེད། ད་དེའི་བསམ་བློ་དེ་ཐོག་ནས་ང་ཚོ་བོད་པ་ནང་ཁུལ་ལ་ཅིག་འཛིང་བསྡད་མཁན་ཅིག་འདུག་དེ་ཚོའི་གྲས་ལ་དྲང་མོ་བཤད་ན་རྒྱལ་ཞེན་མེད་པའི་རྟགས་དང་། རྒྱལ་ཞེན་ཅིག་ཡོད་ཡིན་ན་རེད་ད། ཁྱོད་ལ་བོད་པ་ཅིག་ག་ཚོད་སྡུག་ཅག་ལབ་ཐུབ་ཡོད་ན་ཁྱོད་བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་ཅིག་ཡིན། ང་བོད་པའི་རྒྱལ་ཞེན་ཡོད། ཁོ་ང་བོད་མི་རིགས་ཅིག་རེད། ཁོས་ག་རེ་ལབ་ན་ངས་བཟོད་བསྲན་བྱེད་བསམ་པའི་བསམ་བློ་དེ་ཡོང་གི་རེད། དེ་མེད་བྱས་ནས་ཚིག་གཅིག་ཡིན་ན་ཁྱེད་མ་ཐུབ་ལ་འདྲ་མི་འདྲ་ལབ་བསྡད་ཡ་དེ་ཚོ་དྲན་དུ་རྒྱལ་ཞེན་ཉུང་རུ་འགྲོ་བའི་རྟགས་རེད། དེ་ཡིན་ཙང་ང་ཚོ་ལ་ད་ལྟའི་ཆ་ལ་རྒྱལ་ཞེན་དེ་དཔེ་གནད་འགག་རེད་ད། དེ་རྒྱལ་ཞེན་ཡོང་ཡག་གི་ཆེད་དུ་ང་ཚོ་གི་ད་ལྟ་རྒྱལ་ཞེན་ཡོད་མཁན་གྱི་མི་མང་པོ་ཅིག་སྤྱི་ཚོགས་ནང་ལ་ཐོན་ཡོང་གི་འདུག་བ། དེ་ཐོན་པའི་སྐབས་སུ་མགོ་ལྕགས་མནན་བྱས་ནས་རེད་བ། བླ་མ་བེད་སྤྱོད་དང་སྲུང་མ་བེད་སྤྱོད་དང་འོ་ད་དབང་ཆ་བེད་སྤྱོད་དང་རྒྱུ་བེད་སྤྱོད་དང་འདྲ་མི་འདྲ་མིང་ཆ་འདྲ་མི་འདྲ་བཟོས་ནས་ཡོང་ཡག་ཅིག་འདུག་བ། དེ་ཚོའི་གྲས་ནས་ང་ཚོ་གི་དངོས་གནས་དྲང་གནས་བསམ་བློ་ཞིབ་ཚགས་པོ་བལྟས་ན་ང་ཚོ་རྩ་དོན་གྱི་ཐོག་ལ་དཔེ་གནོད་ཆེན་པོ་སྐྱེལ་གྱི་ཡོད། ང་ཚོ་བོད་ཀྱི་རྒྱལ་ཞེན་ཅིག་ཡོད་ན་རེད་ད། ད་ལྟ་དབུ་མ་དང་རང་བཙན་གྱི་ཅིག་བཤད་བསྡད་ཀྱི་འདུག་རྒྱལ་ཞེན་དངོས་གནས་ཡོད་མཁན་གྱི་མི་ཅིག་ཡིན་ན་དབུ་མ་དང་རང་བཙན་གྱི་བསམ་བློ་དེ་འཁོར་གི་འཁོར་མ་རེད། དེ་འགལ་ཟླ་གི་བསམ་བློ་འཁོར་གི་མ་རེད། རྒྱུ་མཚན་ག་རེ་རེད། དབུ་མ་རྩོད་ན་རྩོད། རང་བཙན་རྩོད་ན་རྩོད། བོད་ཀྱི་རྩོད་དགོས་རོགས། རོ་ཡ། རེད་དེ་ཡིན་ན་ཡང་ཁ་ཤས་ཀྱིས་དབུ་མ་འདི་ཁ་ལ་འཁྱེར་ནས་རོ། རང་བཙན་རྩོད་ཡ་དེ་ནོར་ཡོད་རེད་ད། དཔེ་ཧ་ལམ་མ་སོང་ན་རང་བཙན་རྩོད་ཡ་དེ་ད་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་བསྡད་ཡོད་རེད་མདོག་མདོག་དེ་རང་བཙན་རེད་ལབ་བཞག་ན་ད་ཧ་ལམ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་བཟོ་འདྲ་བོ་ཅིག་འགྲུབ་ཡོང་གི་འདུག་དེ་འདྲས་རེད་བ། མ་རེད་བ། རྒྱལ་བ་རིན་པོ་ཆེ་ལ་རང་བཙན་མ་དགོས་བ་མ་རེད་བ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་གཉིས་ཕུང་དབུ་མའི་ལམ་གྱི་སྲིད་བྱུས་དེ་ལམ་སྟོན་གནང་དགོས་ཡ་དེ། ངས་ག་རེ་ལབ་དགོས་རེད། ང་ཚོ་དཔེ་ཆ་ནང་ལོགས་ལ་འོས་མེད་ཀྱི་རིག་པ་ཟེར་གྱི་ཡོད་རེད། ད་ལྟའི་འཛམ་བུ་གླིང་གི་གནས་སྟངས། རྒྱ་ནག་གི་སྟོབས་ཤུགས། ང་ཚོ་འཛམ་བུ་གླིང་གི་བོད་ཀྱི་རྒྱབ་སྐྱོར། ད་ལྟ་ང་ཚོ་བོད་ཀྱི་མཁར་ཐབས། དེ་འདྲའི་གི་ཐོག་ནས་བསམ་བློ་ཅིག་བཏང་ཡོང་ན། གཉིས་ཕུང་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་མ་འགྲོ་ཐབས་མེད་ཅིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་རང་བཙན་མ་དགོས་རྩ་ཉིད་མ་རེད། རྒྱལ་བ་རིན་པོ་ཆེ་རང་བཙན་རྩོད་མི་ཆོག་རྩ་ཉིད་གསུངས་ཡོད་མ་རེད། དེ་ཡིན་ཙང་། གཅིག་རང་བཙན་རྩོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་བསྡད་ཡོད་རེད་མདོག་མདོག་བཤད་བསྡད་མཁན་གྱི་རིགས་ཅིག་ཡོད་རེད། དེ་ངས་དབུ་མ་མ་རེད་ཟེར། དབུ་མ་ཁ་ལ་འཁྱེར། དག་པ་ཁ་ལ་འཁྱེར་ནས་རྩ་དོན་འཐབ་རྩོད་པ་དེ་ཚོ་ཨ་ནི་རྒྱལ་ཞེན་ཡོད་མཁན་དེ་ཚོ་གི་མགོ་ལ་ཨ་ནི་ད་མ་མགོ་ལྕག་ནན་མཁན་དེ་རེད་ཟེར་གི། ད་ག་ནང་བཞིན་རང་བཙན་རྩོད་མཁན་གྱི་ནང་ལོགས་ལ་ཡ་རོ། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཐོབ་ཐང་རྩོད་གི་ཡོད་རེད་བ། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཐོབ་ཐང་རྩོད་མཁན་ཡིན་ན། ང་ཚོའི་རྒྱལ་ཁབ་དང་མི་རིགས་འདི་འདྲའི་གི་ཉམ་ཆག་ཆེན་པོ་སྐབས་ལ་ང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད། དེ་ཡིན་ཙང་དེ་ལ་ཡང་ཟུར་ཟ་དང་དམའ་འབེབས་ཡོང་དགོས་རྒྱུ་མཚན་ཁོ་རང་ཡོད་མ། དངོས་གནས་ཀྱི་རྒྱལ་ཞེན་ཅན་རང་བཙན་རྩོད་མཁན་ཅིག་ཡིན་ན། ཡང་སྐབས་སྐབས་ལ་ཡང་སོ་སོ་དངོས་གནས་ཀྱི་རང་བཙན་རྩོད་མཁན་ཅིག་ཡིན་མིན་ང་ལ་དོགས་པ་ཡོད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཅིག་ལབ་ཉམས་འདྲ་གྲུབ་འོང་དུས་གང་ལ་ཨ་ནི་རང་བཙན་གྱི་ལབ་ནས་དབུ་མ་ཟེར་ཡ་དེ་ཅིག་འགྲིག་མེད་པའི་མེད་རུ་བཤད་དེ་གཉིས་རིགས་མདོར་བསྡུས་ནས་ངས་ག་དུས་ཡིན་ན་ལབ་གི་ཡོད། རང་བཙན་ཁ་ལ་འཁྱེར་ནས་དབུ་མའི་ལམ་དང་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་བཤད་དེ་གཉིས་དེ་གཅིག་བྱས། རྒྱལ་བ་རིན་པོ་ཆེ་དང་དབུ་མའི་ལམ་ཁ་ལ་འཁྱེར་ནས་རང་བཙན་འཐབ་རྩོད་པ་ལ་ཅིག་བཤད་དེ་གཉིས་གཉིས་ཀ་དེ་ང་ཚོའི་དགྲ་བོ་རེད་ད། བོད་རྩ་དོན་འཐབ་རྩོད་ནུས་མེད་བཏང་མཁན་གྱི་དགྲ་བོ་རེད་ད། དེའི་ངོ་ཟིན་པའི་ཐོག་ནས་རོ། དབུ་མའི་ལམ་རྩོད་ན་འདྲ་རང་བཙན་རྩོད་ན་འདྲ་དངོས་གནས་ཀྱི་ཁ་ཞེ་གཉིས་མེད་རྩོད་མཁན་བྱས་ན་གཅིག་གིས་གཅིག་ལ་གུས་ཞབས་རང་བཞིན་གྱིས་ཡོང་གི་རེད། ཁ་ན་ནི་མི་རིགས་ཀྱི་ཆེད་དུ་རྩ་དོན་གྱི་ཆེད་དུ་གཉིས་ཀས་སྐེ་ལ་རྒྱག་དགོས་རེད། བྱས་ཙང་དེ་དབྱེ་བ་དེ་ཕྱེ་ཐུབ་དགོས་ཀྱི་འདུག་ཟེར། ང་ཚོ་རྒྱལ་ཞེན་ཅིག་ཡོད་པ་ཡིན་ན་དེ་དབྱེ་བ་དེ་ཕྱེ་ཐུབ་ཀྱི་རེད། ང་ཚོ་རྒྱལ་ཞེན་ཅིག་ཡོད་རོགས་བྱས་ན་ང་ཚོ་ནང་ཁུལ་གྱི་རྙོག་དྲ་དེ་ཆུང་རུ་འགྲོ་གི་རེད། དེ་ཡིན་ཙང་ང་ཚོ་རྒྱལ་ཞེན་ཟེར་ད་ལྟ་ཁྱེད་གསུངས་ན་ང་གལ་ཆེན་པོ་བརྩི་གི་ཡོད་ལ། དེ་ང་ཚོ་ཚང་མས་གལ་ཆེན་པོ་བརྩི་དགོས་ཀྱི་འདུག་བྱས་ནས། ད་ཕལ་ཆེར་མཐའ་སྡོམ་དེ་འདྲ་ཅིག་ལ་རྒྱག་བཞག་ན་འགྲིག་ས་རེད། ཐུགས་རྗེ་ཆེ། དེ་ནས་ད་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་དེ་རིང་འདིའི་ས་གནས་ལ་ཕེབས་བྱས་ང་ཚོ་མང་ཚོགས་མི་ཉུང་བ་ཞིག་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་དྲི་བ་དྲིས་ལན་ལྷུག་པོ་བྱས་ནས་གནང་སོང་། དེ་ལ་ཡ་ང་ཚོ་ཚང་མས་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་དེ་ཞལ་ལག་གྲ་སྒྲིག་བྱས་ཡོད། གསོལ་ཇ་དང་ཞལ་ལག་གྲ་སྒྲིག་བྱས་ཡོད། ཞལ་ལག་མཆོད་བྱས་ལྷོད་ལྷོད་བྱས་ནས་ཕར་ཕེབས་རོགས་གནང་། བཀའ་དྲིན་ཆེ། པང་སྒྲིག་རོགས་གནང་།